དུས་ལ་ཕྱག་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ཨ་ཅག་ང་འགྲོ་གི་ཡིན་ད། དོན་ཚུལ་ལ་དེ་ཕོག་ལ་བྱས་ཙང་། ཁོ་ཚོ་མགྱོགས་མ་ཐོན་ཤག་ད་དེ་གི་ཐོན་རེད་ཤག་མ་བྱིན་ལ་མ་བྱིན་ཤག་ད། ཨ་ཙི། ལྟོ་གོས་ལེན་མ་སོང་། ཁྱོད་ལྟོ་གོས་ལེན་རྒྱུ་རུ་ག་ན། ཨ་རོ། ཀྲུའུ་རིན་ལགས་ཡིན་གཅིག་ཨ་ཅག་སྐྱེལ་ག་ཉོས་སོང་། ངས་ལྐོག་ག་ཕྱིན། ཀྲུའུ་རིན་ལགས་ག་རེད། དེ། ཨ་རོ། ཨ་རོ་ད། ཞུ་ཁོ་ནས་འགྲོ་ཡིན། ཨ་ཡ། བདེ་སྐྱིད། ད་རང་ལྷ་སར་བསྡད་བྱས་ལོ་མང་པོ་ཕྱིན་པ་རེད། བྱས་ཙང་གང་ཅིའི་ཐོག་ལ་ཡང་ཉམས་མྱོང་དུ་མ་སོང་ཕུན་སུམ་ཚོགས་པོ་ཡོད་རེད། ད་ལྟ་ཡིན་ན་རྒྱལ་ཁབ་ནས་མཐའ་མཚམས་ལ་ཡང་གཟིགས་སྐྱོང་སྲིད་ཇུས་དེ་ཚོ་དཔེ་མ་སྲིད་པ་ཡག་པོ་ཡོད་རེད། བྱས་ཙང་འདི་རང་གི་སྒེར་གྱི་ངོས་ནས་བཤད་པ་ཡིན་ན་རང་གི་ཨ་ནི་གོ་སྐབས་བཟང་པོ་ཅིག་རེད་ད། བྱས་ཙང་ཡིན་གཅིག་མིན་གཅིག་རང་གི་གོ་སྐབས་དེ་དམ་འཛིན་བྱས་བྱས་མཐའ་མཚམས་ལ་ཡང་སྐད་གྲགས་ཡོད་པའི་སྦྱིན་བདག་ཆེན་པོ་ཆགས་བྱེད་ཤོག་ཨ། རེད། ཡོང་འདུག་གས། ངས་རང་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་གི་ཡིན་ད། ཡ། ཡག་པོ་ཡིན་ད། ཐུགས་རྗེ་གནང་། ཁ་ཁ་ཅིག་མ་རེད། ཁ་ཅིག་མ་རེད། ཀྲུའུ་རིན་ལགས་ཀྱིས་གསུངས་པ་དེ་ག་བདེན་པ་རེད་ད། ད་སྔོན་མ་དང་འདྲ་གི་མ་རེད། ཕ་ཡུལ་ལོག་བྱས་སྦྱིན་བདག་ཆགས་པ་རེད་བ། ལས་ཀ་ཙག་ཙག་ཆོག་བསམ་བཏང་དགོས་རེད། བྱས་ཙང་ཀ་ཡིན་གཅིག་མིན་གཅིག་ཤུགས་རྒྱོབ་ཤོག་ཨ། ཡོ་ཨ་ཅག་ཨ་ཅག་དེ་གས། ང་ཨ་ཅག་རང་ལག་རྟགས་ག་རེ་གྱོང་ཡོད་མེད་ཅི་ཤེས་མ་སོང་། ད་དེ་ང་རའི་སེམས་པའི་ཁྱད་ཅིག་ཡིན། ཨ་ནི་ཡིན་ན་ཨ་ཅག་ཞི་བ་ལྷ་སར་སླེབས་སོང་ན་ཡིན་གཅིག་ཁ་ལག་རྒྱོབ་ཤོག་ཨ། ཡ་ཅོ་ཨ་ད་སྤྲོད། ཨ་ཅག་ད་ཕྱིན་ཆད་གཟུགས་པོ་ལྕགས་ཀ་བྱེད་ཤོག་ཨ། ང་། དེ་གི་དེ། ཤ་བག་ལེབ་དེ་ཡང་ངས་ཆེད་མངགས་རང་བཟོས་འགྱོ་ཡིན་ལ། ཡ། ལམ་ཁ་ལ་ཡང་ལྷོད་ལྷོད་བྱེད་སོང་ཨ། ཡ་ཅོ་ཡ་ཅོ། ཨ་ནི་ལམ་ཁ་ལ་ཡང་གཟབ་གཟབ་བྱེད། ཡ། ད་སེམས་སྡུག་བྱས་མ་སྡོད་ཤིག་སོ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 འི་ཕ་ཡུལ་ལ་ཡང་ལས་གཏོད་བྱེད་ག་འགྲོ་ཉན་མ་རེད། ད་ཚོ་ཆགས་རེད་མ་རེད་ད་ཁོས། བྱས་ཙང་ཨ་ཅག་གདོང་ལས་བྱས་མ་སྡོད་ད། ད་ཕར་ཕྱིན་དུ་ད་ཞབས་ཞུ་མ་ནས་སྦྱིན་བདག་ཆེན་མོ་བྱེད་ག་འགྲོ་ཡ་མ་རེད། དགའ་ཚོར་དེ་མ་སྟོན། དགའ་ཚོར། མ་ཕྱིན་འབར་པའི་སོར་ཅན་ང་མ་འདེབས་ཅག་ཨ་ཅག་ང་ད་ཕར་ཕྱིན་ཤག་སྐྱོབ་ད། དེ་ད་བྲིས་ཤག་ད་ཁོས་ཆོ་མ་ལོ་ད། བདེ་སྐྱིད་ཆུང་ཆུང་ནས་ང་ཚོའི་ནང་བསྡད་ཙང་བརྩེ་དུང་ཡོད་རེད། དུས་ཚོད་བྱུང་སོང་ན་ཡིན་གཅིག་ང་ཚོ་ལྟ་ག་ཤོག་ཨ། ངོ་ཨ་ཅག་ནང་ག་ལ་ཡ་ཡིན་གཅིག་གཟབ་གཟབ་བྱེད་ཨ། ཡ། ཙི་ཨ་ཅག་ཨ་ཅག་འདི་ང་དངོས་གནས་ཧོར་གླིང་མེད། ཅི་མ་རེད། ཨ་ལ་ཅི་མ་རེད། རེད་རེད། ཨ་ཅག་སེམས་པའི་ཁྱེར་ནས། ཨ་ཅག་ངོ་ཡ་ཅོ། ཡ་ཡ། ད་རང་ནས་རང་འགྲོ་ཉན་ཡིན་པ་ཧ་གོ་སོང་། སློབ་གྲྭར་འགྲོ་དུས་ཤིག་ད་མ་སྐྱིད་ཤུགས་ཆེ་སོང་། ཨོ་ཡོང་གི་ཡོད། ཡོང་གི་ཡོད། ཨོ་དེ་ལོས། ཨ་ཅག་ངས་ཨ་ཅག་རང་ལག་རྟགས་ཞུ་ཡོད་པས། རང་ལག་རྟགས་ཕྱིན་མ་པས། ང་སློབ་གྲྭ་ནས་དགོངས་པ་ཞུས་བྱས་ཡོང་། ད་ཨ་ཅག་རང་དངོས་གནས་འགྲོ་ཉེར་པས། ཡ་ཡ། རང་མཐོ་འབྲིང་ཐོན་པ་ལོ་གཅིག་ལས་ཡོད་མ་རེད། འགག་རྩའི་དུས་ལ་ཡ་ཆོ་མ་ལུས་ལ། ཨ་ཅག་ཨ་ཅག་ཕྱིན་སོང་ན་ཨ་མའི་ཁ་ལ་ཉན། སློབ་སྦྱོང་འབད་བརྩོན་བྱེད་ཨ། ཨོ། རྗེས་མ་ཨ་ཅག་གིས་རང་ལྟ་ག་ཡོང་། ཨོ། ཁོང་ཚོ། ད་དུས་ཚོད་ཏག་ཏག་མེད་འགྲོ། ང་ཚོ་མང་ཆེ་མོ་ཊ་རྗེས་ཟིན་ཨ་ཡོང་། རྗེས་ཟིན་མོ་རེད་པ། ཨོ་རེད་ཤག་ད། ལགས་ཡ། ངས་བྷ་སི་ཁེ། ལགས་སེ། ལགས་སེ། དེ་རིང་ཟ་ཁང་ནང་མི་མང་སེ་རང་འདུག་བ་མེད། ད་འགྲོ། ང་མི་གི་ཐུག་ཅི་ད་ཇ་ཞིག་ཁྱེར་ཤོག་ངས་བྱས་པ་ཟ་ཁང་ཆེན་པོ་དེ་འདྲ་ལས་ཀ་ཅིག་སྡུག་ཤོས་ལས་མི་སོང་དགོས་པ་ཤེས་ངེས་པོ་རེད། ཨེ་སེ། མི་ཐུག་ཨ་རོ་ཤི་ད་ཡིན་ན་གཞི་ནས་མི་ཏོག་ཙམ་ཉུང་རུ་ཕྱིན་སོང་། ངོ་ད་ང་དེ་རིང་ཡིན་ན་མགོ་ལ་མེ་ཤོར་འགྲོ་ཕྱིན་ཅོ་རང་གིས་ང་རོགས་པོ་ཀ་ཅིག་བྱས་མི་བྱུང་ཨ། མགོ་ལ་མེ་ཤོར་ན་ཆུ་ཞིག་འདེབས་པ། ཅོ་རང་མགོ་ལ་མེ་ཤོར་ཤག་བྱས་ན་ངའི་ཀླད་པའི་ནང་ཆུ་ཞིག་བླུག་ཨ། ཀ་ཅིག་ཀ་ཅིག་ང་སུན་མ་བཟོས་ཨ། མདོ་ཁ་ལག་གར་ཤོག་འདུག་སྟབས་ཡག་བྱས་ཅོ་ལྟོ་གོས་ཀྱིས་ང་རོགས་པོ་བྱས་བྱུང་མི་ཤེས་ད། དེ་རིང་ཡིན་ན་ང་རྐྱེན་ལམ་ཕྱིན་པའི་ཝེ། རེད་རང་འོ་ཙི་རེད་ཅོ་ལྟོ་གོས་དང་། ཨ་ཅག་གཉིས་ཀྱིས་རོགས་པ་ཡག་པོ་བྱེད་འདུག་བ། ང་དེ། དེ་ནང་ལོགས་ལ། ང་རའི་ལག་པ་གཉིས་བསྟན་རྒྱུར་འདུག་བ། ཧེ། ཐབས་ཤེས་མི་འདུག་གོ། ཅོ། སྐད་ཆ་དེ་ཚོ་ང་བཤད་པ་མ་རེད། འཇོན་པོ་ཡིན། ཅོ་རང་གིས་ཨ་ཅག་གཉིས་ལབ་ཤོག་གོ། ད་དངོས་གནས། བདེ་སྐྱིད་དྲན་བྱུང་། ཡ། ཏག་ཏག་རེད། ཨ་ཅག་གཉིས་གཉིས་ཀྱིས་ལས་མི་གསར་པ་བསྡུ་རྩིས་བྱེད་ཀྱིན་འདུག་རེ་བ་ཞིག་དང་མ་བརྒྱབ་ལོ། ཨ་རོ་ཤི་ན། ཟེ། ཨ་ཅག་ངའི་རྩིས་རྒྱག་དགོས་པས། ཨ་ཙི་ད་གྲོན་ནི། ད་ངའི་རྩིས་བས་འཁྲུགས་སོང་། ངའི་རྩིས་བརྒྱབ་ན་དཀའ་ལས་ཞེ་པོ་ཅིག་མེད་འགྲོ་ཨ་ཅག་ཨ་ཙི། ད་གྲོན། ཨོ། ད་དངུལ་ས་དེ་རྩིས་བརྒྱབ་དུས་སེམས་པ་སྐྱིད་པོ་ཞེ་པོ་ཅིག་འདུག་ཨ། དཀའ་ལས་ཁག་གི་མི་འདུག་གོ། ཨ་ཅག་ད་ཡིན་ནའི་ང་ཡོད་རེད་པ། ཉིན་གུང་ཁ་ལག་དུས་ཚོད་དེ་ཡར་ཁྱི་རྒྱུག་རྒྱུག་མར་བོང་གུ་འགྲོ་འགྲོ་བྱས། ད་ད་ལྟ་ངའི་རྐང་པ་ཟེར་རྒྱུ་མེད། ལག་པ་ཟེར་རྒྱུ་མེད། སྐེད་པ་ཟེར་རྒྱུ་མེད། འོ་ཙི་ག་ཅུ། ཨ་ཅག་སྐྱུར་མོ་སྐྱུར་རྐྱང་ཆགས་སོང་། ཨ་ཅག་ངས་གདོང་། ཨ་ཅག་ནས། འདི་བྱས། ལོ་གཅིག་གཉིས། གསུམ། ཨ་ཅག་གཉིས་གཉིས་ལ། ལོ་གཅིག་ཕར་འཐེན། ཁྱེད་སྔོན་ལ་ཡང་རྩིས་སྐྱོན་དགོས་པས་ལ། ཨོ་རྩིས་སྐྱོན་དགོས་ད། ཨ་ལས། ཁྱེད་སྔོན་ལ་ཡང་རྩིས་སྐྱོན་དུས་ཙམ་པ། སྐུ་ལས་ཞེ་པོ་ཅིག་མེད་འགྲོ་ལ་ལ། འོ་ཙི་མ་བྱེད་ལ། དངུལ་ས་དེ་རྩིས་རྒྱབ་དུས་སེམས་པ་སྐྱིད་པོ་ཞེ་པོ་ཅིག་ཡོད་ཙང་། དཀའ་ལས་ཁག་གི་མི་འདུག་གོ། རེད་ལ། རེད་རེད་རེད་ལ། ད་ཡིན་ནའི། ང་ཉིན་གུང་ཁ་ལག་གི་དུས་ཚོད་དེ་ཅིག་སླེབས་དུས་ཙམ་པ། ཐབ་ཚང་ནང་ལ་ངར་ཅིག་བཙུགས་ཡོད་རེད་པ། ཨ་ནི་ཡང་བ་ཕྱུགས་ཀྱིས་སྨན་པ་བརྒྱབ་ནང་བཞིན། ཕོར་པ་དེ་གས་ཤག་ཤག་ཅིག་དཀྲོལ་དགོས་གི། དེ་ནས་ཚལ་དེ་གས་ཤག་ཤག་ཅིག་རྔོད་དགོས་གི། ཨ་སི་ན་ད། ངའི་ལག་པ་དེ་ད་དངོས་འབྲེལ་ཡིན་དེ་སྐམ་པས་སོ་ཞིག་ཨ་ར་དེ་རྐང་པ་དེ་ཡར་བཀྱག་མ་ཐུབ་པས་སོ། ཁྱེད་དེ་ཡར་སྐེད་པ། སྐེད་པ་ག་ཚོད་སོང་ཅོ། སྐེད་པ་ག་ཚོད་སོང་། སྐེད་པ་དང་ཚང་མ་ན་གི་ད། ཅོ་ངས་ཆ་ཡིན། ཨ་ནི། ལས་མི་གསར་པ་ཞིག་འདུག་འགྲིག་པས། ཨ་ཙི་ད་ནི་ཁྱེད་རང་གཉིས་སྙིང་རྗེ་མི་འདུག་གས། བྱས་ཙང་སྙིང་རྗེ། དེ་རིང་འདི་མོ་ཁ་ཤས་ཤིག་ནས་ང་ཁྱེད་རང་གཉིས་དངོས་གནས་དཀའ་ལས་ཁག་སོང་ང་། ཡ་ཡ། ཡེ་ཤི་ད། ཡེ་ཤི་ད། ལྟོས་དང་། ང་ཚོའི་ཟ་ཁང་ལ་ཡ་ལས་མི་བསྡུ་བའི་བརྡ་ཐོ་ཞེས་ཅིག་བྲིས་དང་། ཡ་ཡ་བྲིས། ཡིན་ནའི་ལས་ཁྱེད་རྣམ་ཚོའི་ཆ་རྐྱེན་ག་རེ་ཡིན་པ། ཆ་རྐྱེན། ཡང་ཡང་རང་བྲིས་ཨ། ངས་ལབ་ཐུབ། འོ་རེད། ཅོ་མ་བྱེད་མཁན་ལ་བྲིས། བུ་མོ་ཟེར་དུས་ཙམ་པ་ལོ་20འི་གཡས་གཡོན་ཅིག་བྱས། འོ་རེད། ལོ་ཆུང་ཆུང་དེ་ཤ་རྩ་ཡག་པོ། དེ་ནས་ གཟུགས་བྱད་ཡག་པོ་བྱས། ལས་ཀ་འཇོན་པོ་བྱས། དེ་ནས་འོ་གཙོ་བོ་དེ། རྒན་གོག་ལ་ཡ་བྱམས་པ་བྱེད་ཐུབ་མཁན། ཅོ། ཅོ་བ་བྱས། ཅོ་དང་ལེན་ཐུབ་མཁན་པ་ཡང་མནའ་མ་ཐུབ་མཁན་པ། བྱས་ཙང་ག་སོ་སོ་བཟོ་ལྟ་དེ་འདྲས་བྱས་འདུག་རེ་བ་ཐུང་མདོག་ཁ་པོ་ཡོད། ད་མ་རེད་ནི། ཨེ་ཡ་ཨ་ཅག་ག་ལ་གུ་ཁྲིད་ཨ། གཙོ་བོ་དེ། ལས་ཀ་འཇོན་པོ་རེད་མ་རེད་ཨ་ཅག་རེད་རེད། དེ་ནས་ཤུགས་ལས་བྱེད་དུས་ཧབ་ཏོ་རྒྱབ་ཐུབ་མཁན། འོ་རེད་རེད་རེད། རྒྱབ་འདུག་ཆུ་ལ་ལག་པ་འཆང་སྐྱིད་པོ། དེ་ནས་གཙོ་བོ་དེ་ང་ཚོ་ལས་མི་རྙིང་པ་དེ་ཚོ་གུས་ཞབས་བྱེད་ཐུབ་མཁན་ཅིག་ཡོད་རེད་མ་རེད་ཨ་ཅག་ར་ཅག་ནག་པོ་ར་ད་བཤད་སོང་། འདི་ཡིན་ངོ་ཤེས་མ། ད་ཡིན་ནའི་དེ་ཡང་ལས་མི་བསྡུ་བའི་བརྡ་ཐོ་ཟེར་གི་རེད་པས། ཁར་ཐུག་སྲས་མོ་ཟླ་སྒྲོན་ལགས་ལ་གཡོག་མོ་འཚོལ་བའི་བརྡ་ཐོ་ཟེར་ལབ་ན་ད་རེད་འདུག་ནི། ཨོ་ཅག་རེད་མ་རེད། ད་ཁྱེད་རང་གཉིས་ཉ་ཚོགས་བཤད་མི་དགོས། ལས་ཀ་བྱེད་ཤོག་ངས་བཤད་འོ། ཡ་ཡ། ཨ་མས་ལོ། ད་ཉི་མ་སང་ཉིན་ཟེར་དུས་ང་ཡར་ལས་རོགས་ཟེར་དུས་ཙིག་ཏུ་ཚེ་རབ་ཤོག་ཤིག་ཧ་ལོ་ད་ཡིན་ན་ད་དེ། ང་ཚོ་ལས་རོགས་ཟེར་དུས་ཙམ་པ། རང་ནང་བཞིན་འཇོན་པོ། སེམས་བཟང་པོ། སེམས་སུ་འཁོལ་པོ། དེའི་སྒང་དེ་སྙིང་རྗེ་མོ་ཡོད་རེད་པ། དེ་འདྲས་ཞིག་རག་པས་ན་དགའ་པོ་ག་ཚད། སྙིང་རྗེ་མོ་གྲོད་ཁོག་རྒྱག་རེད་པས། ད་ཚོ་མི། སྙིང་རྗེ་མོས། མིག་རྒྱག་རོགས་ནི། ཇི་ལྟར་སྙིང་རྗེ་མོ་ད་རྒྱུས་མེད། ག་ན་ང་ཡ་རེ་བ་གཅིག་རང་ལས་མེད། འོ་ནི། ལས་ཀ་འཇོན་པོ། སྡུག་རུས་འཁྱོག་པོ། ཁ་མང་པོ་མེད་པ། གཟུགས་པོ་ཡག་པོ། ཨོ་ཡོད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 ། རང་གི་རེ་བ་གཅིག་དེ། ཚང་མ་ལོག་འཛོམས་རྒྱུ་གཅིག་རང་གཅིག་ལས་མི་འདུག་སུ་རེད། ཐང་གོ། འོ་དེ་ཅི་ག་རེད། ང་ཡང་འཇོན་པོ་དེ་འདྲ་མེད་དོ་ཡ། འོ་ཙི་མི། ཧ་ཅེ་ཚུ་ཅེ་ང་ཕང་གོ་རེད་ཟེར་འདུག་ཙེ་ཙེ། ཡ། ད་རེད། ཙི། རྒན་ལགས་བཞུགས་དང་། རྒན་ལགས་གསོལ་ཇ་ག་རེ་མཆོད་ག་མེད་ལ། བྱས་ན་ཞལ་ལག་མེད་ལ། ཨ་ནི་བྱས་ན་གསོལ་ད་ག་མེད་ལ་མེད་ལ། ལ། དེ་མེད་དེ་མེད་ཟེར་ན་རྒན་ལགས། ཨ་ཙི། ཁྱེད་རང་ཞབས་ཕྱི་བ་མེད་འགྲོ། མེད། ཨ་ཙི་ག་སོང་བ་རེད། རྒན་ལགས་ང་ཞབས་ཕྱི་བ་ཡིན། ཞབས་ཕྱི་བ་ཡིན། སྦྱིན་བདག་སྦྱིན་བདག་ལགས། ཨ་ལེ། ཨ་ཅག་གཉིས་གཉིས་དུས་ཡོད། ཨ་ལེ་ཞུ་ཨ། ངས་ལམ་སང་སྐད་རྒྱབ། ཨ་ཅག་གཉིས་གཉིས་མཚན་སྙན་འདུག་གོ། དེ་རྒན་ལགས་ཀྱི་མཚན་གྱི། ཧོ། ང་སྦྱིན་བདག་ཡིན། སྐུ་ཁམས་བཟང་སྦྱིན་བདག་ལགས། སྐུ་ཁམས་བཟང་། བཞུགས་དང་། ལགས་སེ། ཁྱེད་རང་བཞུགས་དང་བཞུགས་དང་། ཕྱག་ལས་ག་རེ་ཡོད་ན། ཨོ་སྦྱིན་བདག་ལགས། ཁྱེད་རང་དེ་མི་དུ་བོ་རེད། ཨོ། ཡིན་ཡིན། མི་དུ་བོ་ཡོད། ལགས་སེ། ངས་ངོ་སྤྲོད་མདོར་བསྡུས། ཨ་ལས། འོ་ཙི་བུ། བུ་རང་སློབ་གྲྭ་ཆེན་མོ་ཐོན་རྒྱུ་རེད་འདུག་འོ་ལགས། ཡིན་ནའི་སྦྱིན་བདག་ལགས། ངའི་ཕུགས་ཀྱི་དམིགས་ཡུལ་དེ་ཞབས་ཕྱི་བ་མིན། ཨོ་ཙི། འདི་འདྲ་ཡིན་ད་ཡིན། ཕ་མས་འགྲོ་སོང་ད་ག་རབ་ཞིག་ད་སློབ་གྲྭ་ཆེན་མོ་ཕྱིན། ཞབས་ཞུ་བྱས་ན་ད་ཕངས་ལ། སྦྱིན་བདག་ལགས། ཁྱེད་རང་གིས་གོ་བ་ལེན་སྟངས་ནོར་སོང་། ངའི་ཆེད་ལས་དོ་དམ་ཡིན། བྱས་ཙང་། ངས་ཁྱེད་རང་གི་ཇ་ཁང་ནང་ཡོང་རྗེས། དོ་དམ་བྱེད་དགོས་བསམ་བྱུང་། སྦྱིན་བདག་ལགས། ཁྱེད་རང་སྐྱིད་ཤག་ཅིག་གདན་བཏང་ཡིན། ཡང་མིན་ན། ཆུ་ལོག་ཀྱང་སྤྲོ་འཆམ་ཞིག་ནས་ཆགས་རེད། ད་ལྟ་སྐྱིད་ཤག་ཅིག་གདན་བཏང་རེད། ཨ་ཙི། བུ། འདི་ལྟ། ངའི་ཇ་ཁང་ཆུང་ཆུང་དེ་ཡ། དོ་དམ་སོགས་བྱེད་དགོས་ཡ་ཡོད་མ་རེད། ཡ། དེ་ཨ་ཅག་རང་གིས་ནོར་བ་དང་། ལས་ག་རེ་བྱས་ནའི་ཕུགས་ཀྱི་དམིགས་ཡུལ་དེ་གལ་ཆེན་པོ་དང་། དུས་རབས་དང་མ་མཐུན་བསམ་བློ་བྱེད་ལུགས་ཁྱེད་ཡོད། ཨ་ཅག་རང་ད་ལྟའི་མིག་མདུན་གྱི་ཁེ་བཟང་དེ་གཅིག་པོ་བསམ་དུས་དང་། ཉི་མ་གཅིག་ཟ་ཁང་དེ་རྐུབ་དེ་སྐུར་དང་། ད་ཨ་ཅག་ངའི་འཆར་གཞི་ལྟར་བྱས་ན། ང་ཚོས་ཀྱི་ཟུར་གྱི་ཚོང་ཁང་དེ་ཆ་ཚང་ཚུར་ཟིན། ཕྱེད་ཀ་ཇ་ཁང་བྱས། ཕྱེད་ཀ་ཁོག་པའི་འཐུང་ས། གཉིས་ཀ་ལོ། བུ། ཙི། འདི་ལྟར། རང་བསམ་བློ་བཏང་སྟངས་དེ་འདྲས་དངོས་གནས་ཡག་པོ་ཞེ་པོ་ཅིག་རེད། ད་ཡིན་ནའི། ང་ཡ་ཟ་ཁང་ཆུང་ཆུང་དེ་ཡ་དགོས་ཡག་དེ། ཚལ་བཀྲུས། ཕོར་པ་བཀྲུས། ཕྱི་ཐག་རྒྱབ་མཁན་དེ་འདྲས་རེད། དེ། སྐུ་མགྲོན་གྱིས་མཆོད་ཚར་བའི་ཐ་བག་སྟོང་པ་དང་ཀ་ཡི་སྟོང་པ་དེ་གས་ཡར་འཁྱེར། དེ་གས་ཀ་ལས་ཀ་ལས་ཡར་བཀྲུས་ཆུ་བཤལ་བཏང་། དེ་ནས་མར་དེ་ལ་ལས་ཞལ་ལག་བཟོས་དེ་བཟོས་ཚར་བ་དེ་གས་མར་སྐུ་མགྲོན་ལ་ཡར། འོ་ཙི་བུ། འོ་ཙི་བུ། སེམས་མི་ཐུབ་པ་ཅི་རེད། བུ་མོ། ཁྱེད་ཚོ་ཞེ་དྲག་ག་པར་ཕྱིན་སོང་། བསྡད་ཡོད་དོ། ཨ་ཅག་ནི། ཨ་ནི་ཞིབ་ཕྲའི་བྲོ་བ་ཆུ། ཨ་ཅག་རང་སྦྱིན་བདག་ཨེ། ཨོ། ང་སྦྱིན་བདག་ཡིན། བུ་ཚེ། བུ་མོ། ང་སྦྱིན་བདག་འདྲ་མི་འདུག་པས། མ་རེད་མ་རེད། ད་ཡིན་ནའི། ངའི་སེམས་ནང་གི་སྦྱིན་བདག་དང་ཏག་ཏག་བསྡད་མ་སོང་། ད་བྱས་ན། བུ་མོ་རང་སེམས་ནང་གི་སྦྱིན་བདག་དེ་ག་འདྲ་རེད་ཤོད་རེད། ངའི་སེམས་ནང་གི་སྦྱིན་བདག་དེ། སྦོག་ཏྲ་ཟེར་དུས་མེ་ཏོག་ཧུ་ཁྲིན་སུ་རེད་ཤག་ཨམ་ཅོག་ཁྲ་ཟེར་དུས་པི་ལིང་པི་ལིང་དེ་འདྲ་ཤག་ད་དུང་ང་པང་ཅག་ཉལ་ཧ་གོ་སི་ད། བུ་མོ་ཁྱེད་རང་སུ་རེད་ཨེ། འདྲ་བཤད་སོང་། ཨ་ཙི། ཨ་ཙི་བུ་མོ། ད་ཆོ་མ་ལོང་ད། ང་ཚེ་ཆེ་ལས་ག་རེ་ཡོད། ཏག་ཏག་ཨ་ཅག་ཨ་ཅག་ཁྱོད་ཚོ་དེ་ཡ་མི་སྡུག་པོ་ཟེར་བས། རེད། མི་སྡུག་ཡོད། ཨ་ལས། ཨ་ལས། མི་ཁྲིད་ཡོད་པས། ཕ་སི་མ་གནང་ད། དེ། ང་ཡིན། འོ་ཙི། བུ་མོ་ཁྱེད་རང་ཨེ། ཨོ། ཨ་ལས། འོ་ཙི། ད་བྱས་ནས་ལས། ང་ཚོའི་དེ་ལས་ཀ་བྱེད་པ་ཡ། ད་ཚོད་ཉི་མ་ལྔ་ཙམ་ཞིག་ལྟ་གི་ད། སྣང་དག་མི་དགོས། ག་རེ་ཡིན་ནའི་ཤེས་ཀྱི་ཡོད། ཡོ་ཡོ། ད་བྱས་ན་ཡག་པོ་བྱུང་སོང་། ཡ། བུ་མོ། སྒོའི་རྒྱབ་ནས་ཕྱགས་མ་དེ་ལེན། ཨོ། དེ་ནས་མར་གད་ཡག་པོ་ཞིག་རྒྱོབ་ད། གད་ཕྱིས་ཨེ། ཨོ། ཨ་ཅག་དྲང་པོ་བཤད་ན། ང་ཆུང་དུས་ནས་ཕྱགས་མ་ས་དེ་ལག་པ་འཁོར་འཇུ་མྱོང་མེད། ཨ་ལས། ལོ་རེ་ད་བྱས་ན་ཐབ་ཚང་ནང་ཕྱིན། སྤོ་བོ་སྤུངས་བྱས་བཞག་ཡོད། འདི་ག་གཙང་མ་ཡག་པོ་ཞིག་ཁྲུས་ཤིག་ད། ཨ་ཅག་ཨ་ཅག་ཆུ་ལ་ལག་པ་འཇུས་པ་ཡིན་ན། ངའི་སེན་མོ་དེ་གས་འཕྲོ་བརླག་འགྲོ་གི་མ་རེད་པས། ཨ་ཅག་ནི་ཀུན་ལོ་ཚེ་གོ་ཁྲ་དུས་སྟོན། རེད་ལགས་སེ། ཐུགས་རྗེ་གནང་། འོ་རེད་མོ། ཏག་ཏག་བྱས་སོང་། ཚལ་དེ་གས་ཡ་ཐབ་ཚང་ནང་གཅིག་དབོར་ད། ཚལ་དེ་གས་ཨེ། ཨ་ཅག་ད་ཁོ་ཆོ་མ་ལོང་ད་ཨང་གོ། ཚལ་དེ་གས་དབོར་ན་ངའི་དུག་ལོག་དེ་གས་བཙོག་རྐྱང་བཟོ་གི་མ་རེད་པས། ཟླ་སྒྲོན། ལོ། ལོ་ཨ་ཅག་ལོ་སྐྱོ། ཤོག་ཟེ། བུ་མོ། ང་ཚོ་དགོས་ཡ་དེ་འདི་འདྲ་རེད། རེད། ཨ་ལས། བྱས་ན་ཞུ་གོ། པེ་པེ། ངས་ཇ་ཁང་གི་བུད་མེད་ཞབས་ཞུ་བ་ལོ་18་ནས་35་བར་ཅིག་བསྡུ་རྒྱུ་ཡིན། དེ་མིན་གླ་ཆའི་ཐད་རྩ་བའི་གླ་ཕོགས་སྒོར་4000་སྟེ། ལས་བྱེད་མེད་པའི་བྱ་དགའ་དང་། ཟ་སྡོད་འགན་ལེན་བྱ་རྒྱུ་ཡིན། ཞབས་ཞུའི་ལས་རིགས་ལ་ཉམས་མྱོང་ཡོད་པ་རྣམས་དམིགས་བསལ་སྔོན་དུ་བྱ་རྒྱུ་ཡིན། སྐྱོན་འདུག་པས། མི་འདུག་ཨ། ཨ་ཙི་ཅོ་ཏོ་གོ། ད་ཡིན་ནའི་ག་རེ་བྱེད་ན། ང་ཚོའི་ཇ་ཁང་ལ་ནི་ཉེ་ཆར་མི་ནི་སྔོན་འགོར་རྐྱང་རྐྱང་རེད། རྒྱུ་མཚན་ག་རེ་བྱེད་ན་དེ། ད་དེ་ངས་ཧ་གོ་མ་སོང་གོ་མེད། ད་སུ་ད། ཨ་ཙི། ཡ། ང་ནི་སེམས་ཆུང་ཆུང་ཡོད་ཙང་ཤེས་ཤེས་འདིར་ང་ད་ང་ཅིག་འདུག་ཨ། སོ་ན་ད་མེད་ལོ། ཨ་ཙི། དགོངས་མ་ཚོམ་དགོངས་མ་ཚོམ། ད་བྱེད་ཀྱི་མིན་པས། ད་བྱེད་ཀྱི་མིན་པས། མོ་ཟེར་ཨ་ཅག་ཟ་ཁང་ནང་ན་མི་འདུག་ཡོད་པ། འདུག་རེད་འདུག་རེད། བྱས་ན་བདག་གིས་འགྲིག་གི་པ། ཨ་ཙི། འགྲིག་དང་འགྲིག་འགྲིག་དང་འགྲིག་ད་ངའི་བུ་མོ། ང་ཚོའི་ཟ་ཁང་ལ་ཡ་ངས་ཡ་ཉི་མ་གཅིག་གཉིས་ཚོད་ལྟ་བྱའོ་ད། འགྲིག་གི་འགྲིག་གི། འགྲིག་འདུག་ཨེ། ཡོ་ཡོ། ཨ་ན། བྱས་ན། རང་གི་ཉི་མ་ངས་འདི་མ་གས་ཤིག་པས། ལ་ལ་ལ། ཡོ་ཡོ། ཙི། བུ་མོ། ལ། རང་མིང་ལ་ག་རེ་ཟ། བདག་གི་མིང་ལ་བུ་ཁྲིད། བུ་ཁྲིད། ཡོ་ཡོ། བུ་ཁྲིད་རེད་པ། ལ་ལ། ཨ་ཅག་གཉིས་ལ། ཞིག་འདུག་འཇིགས་པ་ཞིག་འདུག་ཇོ་མ་བརྗེད། ཇོ་མ་བརྗེད། ཇོ་མ་བརྗེད། ཡ། ཨ་ཅག་ཟླ་སྒྲོན། ག་ཅིག་ཡོད་ད། ཇོ་མ་བརྗེད་ཕར་ཕྱིན་སོང་། ཨ་ཇོ་མ་བརྗེད་ཐང་གིན་ནས་གསང་སྤྱོད་སྦུག་ལ་ཕྱིན་སོང་ན། ཨ་ལ་མི་དེ་ནི་སྐུ་མདུན་ཕན་གང་ཅིག་ཐོགས་ཡོད་མ་རེད། བུ་ཁྲིད་ཨ་ཅག་ལག་པ་བཞག་ད། འདི་ལོག་འགྲོ། ག་རུ་བཞག་པ་ཨ་ཅག་ཨ་ཙི། ཐབ་ཚང་ནང་མ་གཏོགས། རང་གིས་བྱས་ན། ཀོ། བེ་བེ་བེ། ཨ་ཅག་རང་ཧ་རྒྱུ་ཅིག་ཉི་ཟླ་དག་གི་འཇིགས་ཀྱི་རེད་འོང་ན། ཧོꯏ། ཨ་མ། དེ་བྱས་ང་ནོ། མ་བྱེད། ཡོང་གི་ཡོད་ད། ང་ཚོ་ནི་གསུང་བཤད་ར་ཞིག་ཕུལ་ཉན་པས་ལ། མ་བྱེད་དོ། ཁྱེད་མ་བྱེད་ཨ། མ། ཤེས་ག་ནི་ཁྱེད་ཁ་ཆུ་ཁོ་དེ་ཡིན་དེ་ཡིན་མི། ཞང་དེ་ད་ཡ། ཨ་ཟེར་དེ་ཡང་ཁྱེད་མ་སོང་ཨ། དབྱིངས་གང་ལོག་དེ་ཞྭ་མོ་དེ་གང་ཡོད་ད། གལ་སྲིད་ངས་ཞྭ་མོ་དེ་མ་གོན་པ་ཡིན་ན་མི་ཚང་མས་ང་མ་བྱན་ཡིན་མིན་ཧ་གོ་མ། ཡོ་ཡོ་ཡོ། ཅོ་མ་བྱེད་ཡ་ཡ་ཤོག་ད་དེ་སེ་ཡ། གཅིག་གཉིས། འགོ་ཚུགས་འགོ་ཚུགས་འགོ་ཚུགས་འགོ་ཚུགས། ལ་གོ་ད། ཀྲུའུ་རིན་ལགས། འོ་ཟེར་ཁྱེད་རང་ཚོ་ཐོབ་ཚུགས་ལ། པར་རྒྱག་དུས་ང་རྒྱལ་དང་མཉམ་མིན་པས། ཡིན་ཏེ་ཡིན་ཏེ་ཡིན། དེ་སེ་ན་ཤོག་ཨ། ཨོ་ཡ། མ་བྱེད། ཨོ་ལམ་སང་། གཅིག་གཉིས། གསུམ། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས། འདི་རུ་ཕེབས། ཁ་ཅིག་ཁོམ་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕེབས་མཁན་ལས་མི་རིས་མ་གསུངས། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ཨོ། དུམ་བུ་ལགས་ཕེབས་ཨ། ཨ་ཙི། ཞོགས་པ་ བདེ་ལེགས། ཞོགས་པ་བདེ་ལེགས། ཀྲུའུ་རིན་ལགས། ཀྲུའུ་རིན་ལགས། དེ་རིང་ཡང་ནམ་ཚོད་ཞིབ་ཅིག་ཆོད་འདུག་ཨ། ནུ་འོ་ན། དེ་རིང་ཡང་ཞོགས་པའི་བཞེངས་ཡག་སྔ་དྲགས། ཨ་ཅག་ལགས་ཀྱི་ནང་ས་དང་གོན་སྟངས་ནོར་མེད་པས་ད། ཡང་མེད་ན། ཁྲང་ཞི་འཁྲབ་ལ་འགྲོ་རྒྱ། དགོངས་པ་དེ་ཡིན་ན། ངའི་ངོ་ཤེས་མེད་པས། ངས་རང་སློབ་ཚན་ཞིག་བྱེད་དགོས། འདི་ཡོད་པ། རྒྱལ་སྤྱིའི་སྒང་སྐད་གྲགས་ཡོད་པའི་ཐའེ་ཆི་ལུས་སྦྱོང་ས་ཞིག་མེད་པས། འོ་དེའི་གྱོན་ཆས་རེད་ད། ཐའེ་ཆི་ལུས་སྦྱོང་། ཨོ་ལྟོས་དང་། འདི་ཡར་ལྟ། འདི་ནུ་འདི་ཆ་ག་འདི། ཀྲུའུ་རིན་ལགས། མི་ཚེ་སྟབས་འདུག་ཡང་བྱེད་ཀྱི་མེད་ན། ཡིན་འདུག་སྦྱང་ཡག་ད་དྲག་ག་ཡིན་ན་ཁུ་སིམ་ནི། ག་གི་བྱེད་ས་མེད་པས། ཀྲུའུ་རིན་ལགས། དེ་ཕེབས་དང་། ཀྲུའུ་རིན་ལགས་གལ་སྲིད་གཅིག་ལབ་འདོད་ཞིབ་ཅིག་ཡོད་ན། དེ་ང་ཚོའི་ཨ་ཅག་གཉིས་ལ་ཁྲིད་དང་། ང་ཚོའི་ཨ་ཅག་གཉིས་ལ་དེང་སང་ལུས་སྦྱོང་ལ་དབྱིངས་ཀྱི་རྒྱས་པ་རེད། ཡོད་མ་རེད་ཀྲུའུ་རིན་ལགས། དེ་ཤ་ཨ་ཅག་གཉིས་ལ་དངུལ་རྩིས་རྒྱག་དགོས་ར་མགོ་འཁོར་བྱས་ལུས་སྦྱོང་བྱེད་ཡ་དུས་ཚོད་ཞིག་ད་ཡོད་མ་རེད་དོ། མ་གཞི་ལ་མ་གཞི་ལ་ལྟོས། སུ་གོ་རེད། ང་ཡང་དེང་སང་དེ་མགྱོགས་ཤར་གློད་ཡག་འཕྲུལ་ཆས་ཤིག་དང་ཉོ་རྩིས་བྱེད་ཀྱི་ཡོད་ད། ཨ་ལས། དངུལ་བསགས་གལ་ཆེན་པོ་རེད། དེ་ལས་ལུས་སྦྱོང་བྱས་བྱས་གཟུགས་པོ་བདེ་ཐང་ཡོང་ཡ་དེ་ལས་གལ་ཆེན་པོ་རེད་བ་ནི། ཡ་ཁོ་ཚོ་ཤོག་ཤིག་མ་བྱེད་ལ་ཤོག་ར་རྒྱལ་ཡིན་ད། འོ་ཙི། ཆ་གོ་ཆ་གོ་ཆ། ལྟོས་ཨ། ལ་ལབ་ད་ག་ཨ་ཕའི་སྤུ་གུ་གཉིས་བསད་པའི་སོ་ཞིག་རེད། ཡ་ཡ་ཡ་ད་ཅོ་ཤོག་ཤིག་ཁྱེད་རང་ལ། ཐུགས་རྗེ་གནང་། བུ་ཁྲིད། ཐུགས་རྗེ་གནང་། མ་བྱིན་ལ། ཐུགས་རྗེ་གནང་། ཨ་ཡ། ད་ཁྱེད་རང་ཚོ་ཉི་མ་གཅིག་གཉིས་དགོངས་པ་ཞུས་འདི་གས་ལ་བཅས་བཅའ་མེད་ད། ཐུགས་རྗེ་གནང་། སྐུ་ལས་ཁག་སོང་། ཁྱེད་རང་རེད། ཨ་ཅག་གཉིས་གཉིས་ལ། ཉེ་རང་ལ་ཕ། ཨ་ཅག་རང་ཤི་གི་ད། ཡོ་ཡོ། ཨ་ཙི་བུ་ཁྲིད། གནམ་གྲུ་ཉོ་ཉན་པས། ཡ། ཉེ་རང་ལུང་པ་ལ་ཁང་པ་རྒྱབ་ཀྱི། ཁང་པ་ཟེར་དུས་ལས་མ་དྲག་སར་རྒྱབ་ཀྱི་ད། ཨ་ཅག་ང་ཡོད་པ། དངུལ་བསགས་རྗེས་མོ་ཊ་ཆུང་ཆུང་ཞིག་ཉོ་དགོས་བསམ་གྱི། ཏག་ཏག་རེད། སྐྱོ་པོ་རེད་ཤག་སྐྱོ་པོ། ཁྱེད་རང་གཉིས་ཀྱི་བསམ་བློ་འདི་སྐྱོ་པོ་རེད་ཤག་ཨོ། ང་མི་འདུག་གས། ཏང་གར་ཟེར་དུས་ཙམ་པ་ཁྲི་གཅིག་ཁྲི་གཉིས་བྱེད་མགྱོགས་ཤིག་ཉོས། ཏང་གར་ཁོ་ལ་ཁྲི་གཅིག་ཁྲི་གཉིས་སྤྲད་ཀྱི་སོང་། ཨོ། བྱས་པའི་མགོ། ཏང་གར་ལ་ཡང་ཁྲི་གཅིག་ཙམ་སྤྲད་པ་ཡིན་ན། ང་ནི་ཕངས་ཏེ་ཤི་བ། ཧང་སང་མདོག་ལ། ཁྱེད་རང་གཉིས་ཀྱིས་ཧ་གོ་མི་འདུག་ག་ཨ་ཅག་གཉིས་གཉིས་ལ་ཁྱེད་རང་གསན་ན། ངས་ཏང་གར་ཁྲི་གཅིག་ཁྲི་གཉིས་བྱེད་མགྱོགས་ཤིག་ཉོས། གཟུགས་པོ་ཡར་སྦྱོང་བརྡར་ཡོང་གི་རོ། རེད་མ་རེད། རེད་རེད། དེ་ནས་གཟུགས་པོ་དེ་ཕར་ལྕགས་ནང་སོར་བཟོས། དངུལ་ད་ག་ཚོད་བསགས་ནས་ལས་བསགས་ཐུབ་རོ། རེད་མ་རེད། རེད་རེད། ད་ག་རང་རེད། དངོས་གནས། ཕོ་རྒོད་པོ་ཟས་ལ་མ་ཕུག་ཉལ་ནི་ཕུག་བྱས། གོ་ཆོག་ག་ལྟོས་དང་། ལས་ཀ་ཡག་པོ་བྱས་ནས་ལས་གཟུགས་པོའི་སྦྱོང་བརྡར་རེད་ད། བྱས་ཙང་། ཤུགས་རྒྱོབ་ཤིག་ཤུགས་རྒྱོབ། ཨོ་ཡ། ལ་ལའི་སེམས་ལ་ངལ་དགོས། ཡ་ཡ་ནི། སྦྱོང་ཚན་མང་ལོས་བྲིས་ཚར་སོང་། ཚར་འགྲོ་ཡོད། འོ་ཡ། ད་ལྟོས་དང་ཡིག་གཟུགས་དོ་སྣང་ལས་བྱེད་འོ་དོ་མུ་ཚིག་ག་རེ། ཚིག་ད་ང་ནི་འདི་ནི་སྣ་ཁ་མང་ཆེ་དམ་ཁོ་ཤེས་ཡ་མི་འདུག་ག་རེ་ཟེར་གནང་ཡོད་པ། མགྱོགས་ཤར་གློད་ཡག་འཕྲུལ་ཆས་ཤིག་ཉོ་དགོས་བསམ་ཆེ། ཨོ། ཨ་ཙི། ལྟོས་དང་། ཨ་མ་ལགས་ཁྱེད་རང་མགྱོགས་ཤར་གློད་ཡག་འཕྲུལ་ཆས་ཟེར་གནང་བྱས་ག་རེ་གནང་ག་ད། ཨ་ཙི། བུ་མོ་འདི་ནི། ལྟོས་དང་། ཁ་སང་ཨ་མ་ཨ་ཅག་སྐལ་སྒྲོན་ལགས་ཁོང་ཚོ་དང་མཉམ་འཛོམས་བྱེད་ག་ཕྱིན་མ་སོང་ངས། འོ་ཙི། ཁོང་ཚོ་ཉི་མ་ཁ་ཤས་ཤིག་མ་ཐུག་ཤོད་རེད་འགའ། གཟུགས་བྱད་དེ་ཚོ་ཡག་ཆ་ཤག་གདོང་གཤིས་དེ་ག་ཡག་ཤོས་འདུག་མ་ད་ག་འདྲ་པོ་སྙིང་རྗེ་མོ་ཞེ་པོ་ཅིག་ཆགས་ཤག་བྱས་ཙང་ཨ་མས་སྐད་ཆ་དྲིས་པས་ནི། ཁོང་ཚོས་མགྱོགས་ཤར་གློད་ཡག་འཕྲུལ་ཆས་དེ་ཉོས་བྱས་ནང་ལ་ཡར་བཞག་ད་ག་སྦྱོང་བརྡར་བྱེད་ཡོད་ས། བྱས་ཙང་ག་ལོ་ཆུང་ཕྱིན་པ་རེད། ཨ་མ་ལས་ཨེ་འདྲ་ཞིག་ཉོས། སང་ཉིན་ནས་སྦྱོང་བརྡར་འགོ་བཙུགས་འོ་བསམ་བྱུང་། བུ་མོ། ལོ། ང་ཆེ་ཡ། ཟ་ཡ་ག་རེ་འདུག་བོད་ཐུག་ཤ་བག་ལེབ་སྒོ་ང་འོ་མ་གང་ག་ནུ་ལ། ད་དུང་ག་རེ་འདུག་ད་དུང་ཤམ་འབྲས་སྒོང་འབྲས་འདམ་འབྲས་ཕིང་ཤ། ལོ་གོ་མོག་མོག་ཆུ་མོག་ད་ག་ད་བོད་ཟས་གང་ག་ཡོད་རེད། འགྲིག་ཤག་རེད། ད་བྱས་ན། ཇ་རྒྱ་དམ་གཅིག་བྱས། ལགས་སོ། ཇ་རྒྱ་དམ་གཅིག་བྱས། ཤ་འབྲས་གསུམ། ཤ་འབྲས་གསུམ། ཕིང་ཤ་བཞི། ལོ་ཀོང་མོག་མོག་ལྔ། ད་དུང་། རྩེ་གྲ་ཡོད་རེད་པས། ཡོད་རེད། རྩེ་གྲ་གཉིས། ཨ་ནི། སྦི་རག་ལྔ། ལགས་སོ་ལགས། དེ་ག་བས་ད། རེད། ལགས་སོ་ལགས། ཨ་ལས་འོང་པས། ཁྱེད་རང་རོགས་ཕེབས་སོང་ན་རྒྱག་དགོས་པ། ད་ལྟ་རྒྱག་དགོས་པ། རོགས་མེད། ང་གཅིག་པོ་ཡིན། ཨོ། ངའི་སྐད་གང་པོ། ཁྱེད་རང་གཅིག་པོ་ཆོས་རྒྱག་འགྲིག་མ་རེད་པས། འགྲིག་གི་འགྲིག་གི། བྱས་ན་མགྱོགས་བཟོས་ཤོག་ཨ་ཡ། ཨོ། བུ་ཁྲིད། ལགས། ཨོ། ཐ་མག་ཁྱེར་བྱས་དེ་དུག་སོགས་ཀྱི་པར་རུ་པར་ཤོག་ད། ལགས་སོ། ཅི་ཚང་སོང་ཅི་བྱ། ཅིས། ལོ་ལོ། ལོ་ཅི། ཧང་སངས་སོང་བས། ཨོ་ད། ཁྱེད་དེ་སྡོད་ད། ངས་སྐད་ཆ་ཞིག་ལབ། ལགས་སོ། ཁྱེད་གཉིས་དེ་དཀའ་ལས་རྒྱག་གི་ཡོད་རེད་པ། དཀའ་ལས་བརྒྱབ་བྱས་དངུལ་ཟ་བ། དངུལ་ཟ་དེ་གཙོ་བོ་ག་རེ་ཆེད་དུ། ཁ་ལག་ཟ་ཡ་ཆེད་དུ་རེད། རེད་རེད་རེད། བྱས་ཙང་མི་ཟ་དོ་ཨ། ཟ་ཐུབ་དུས་ཟ་འོ། འཐུང་ཐུབ་དུས་འཐུང་དགོས། ཧ་གོ་སོང་ངས། ཧ་གོ་སོང་། ཡ་ད་དུས་ཤིག་ལགས་སོ། ད་ཁོ་ཡང་ཐུག་འཐུང་བས། བྱས་ཙང་མེད་ཐུག་འཐུང་། ཨ་ཡ་འབུད་གཏོང་རེད་ཤག་ཡ་མེད། ཞོགས་ཀ་ནས་འབུད་གཏོང་མ་གཏོང་ཇ་གང་བཏུང་ཡ་མ་གི། ཅང་། ད་རྟག་པར་ཞོགས་ཀས་འབུད་གཏོང་བཏུང་བཏུང་ཉིན་གས། ང་རང་སོ་སོ་ཁོར་འབུད་གཏོང་སོགས་ཆགས་གྲོགས་བྱེད་ཀྱི་དེ་བུད་ཡོང་ན། རྟག་པར་འབུད་གཏོང་བཏུང་བཏུང་ཉིན་གས། ངའི་རྐང་པ་དང་སྟོད་ད་ད། རུས་ཁོག་ག་ལ་པགས་པ་ཡོང་མགྱོགས་སོང་འདྲ་ཆགས་འདུག་ད་ད་ངས་ཁྱེད་གཉིས་ལབ་དགོས། ཁྱེད་རང་གཉིས་ཐུག་པ་བཏུང་སྙིང་མ་འདོད་པ་ཡིན་ན། ཨ་ཅག་གཉིས་གཉིས་ལ་ལབ་ད་ད་རེད། ང་མེད། ང་དང་འབྲེལ་བ་ཡོད་མ་རེད་ད། ཨོ། མ་གཞི་ཁོ་ངས་བསམ་བློ་གཅིག་བཏང་ན་ང་རང་ཚོ་སྙིང་རྗེ་ཞིག་འདུག་ཨེ། མི་སྐུ་མགྲོན་ལ་ཡང་ཁ་ལག་ཡག་རིང་ཡག་ཚད་ཞིམ་རིང་ཞིམ་ཚད་དེ་འདྲ་སྐྱེལ། ང་ཚོ་དེ། ཧུད་དུ་སོང་འདྲ་ཟེར་བྱས་བསྡད་དགོས་འདུག་ཨ། སྐྱོ་ཉ་ནུ་དོ། ཧ་མེད། མི་ཚོ་ཁ་ལག་ཞིམ་རིང་ཞིམ་ཚད་ཟ་ཡ་དེ་སོ་སོའི་འབག་ཁུག་དཀྲོག་ཙང་འཇིགས་ཡོད་རེད་ཨ་ནི། ཁྱེད་ངས་ཁ་ལག་ཞིམ་ཟ་ཡ་འདོན་དེ་དག་ཁྱེད་ངས་འབག་ཁུག་དཀྲོག་དང་ཨ་ནི། ལྟོ་གོས། ཨེ་མི། ཅོ་ལྟོ་གོས། དེ་ཡང་ཙེ་ཏྲི་བཤད་སོང་ཨ། དངོས་གནས་རེད་མི། ང་རང་ཚོའི་ཅོ་རྒྱགས་པ་དེ་ནང་བཞིན་ག་རེ་ཟ་ནུས་འདོད་ནས་ཟ་མ་ཆོག་ག་རེ་རེད། རེད་མ་རེད། ང་རང་ཚོ་སོ་སོ་ལ་ཅི་ཡོད་རོ། རེད་མ་རེད། རེད། སྤྲུལ་གཏོང་དང་བཟང་མི་འདུག་མ་བྱན་ལགས། སྐུ་མཁྱེན་ང་ཡང་ལུག་ཤ་རྩེ་གྲ་ཞིག་དང་གཡག་ལྕེ་ལི་ཅིག་དངོས་གནས། དངོས་གནས་བཟང་ཡོད། རྦད་དོ། ཡོད་པ། ཨོ། ཁ་སང་ཨ་ཅོ་རྒྱགས་པོ་དེ་གའི་ལབ་པ་ནས་བྱས་ད་གི་རྦད་དེ་ཧ་གོ་སོང་། ནི་ན། མིའི་མི་ཚེ་ཐུང་ཐུང་པས། རེད། སོ་སོ་ལ་དག་པའི་ཅ་ལག་གས་མོ། རེད། ཟ་ཐུབ་ན་ཁེ་བཟང་པས། རེད། ཨ་ཅོ། ང་ལ་གློ་བ་རྔོན་མ་གཅིག་དང་། ཁམས་པ། རྒྱུ་མ་འགྲང་མགྱོགས་ཤིག་ཁུར་ཤིག་དང་སྐུ་མཁྱེན། ཁྱེད་རང་གིས་དངུལ་སྤྲད་ཀྱི་དེ་ད་ཡ། རེད་རེད་རེད། ཞོགས་ཀས་ནས་བྱས། འོ་ཅི་བས་ཅོ། ད་མགྱོགས་བཟོས་ཤིག་དང་ཡང་ད་ནི་སྐུ་མགྲོན་ཡིན་འདུག་པས་པས་པས། འོ་ཅི་ད་མགྱོགས་བཟོས་ཤིག་མགྱོགས་བཟོས་ཤིག་མགྱོགས་བཟོས་ཤིག་ཨ། གཟིགས་ན། སྲས་མོ་ཟླ་སྒྲོན་ལགས་དང་སྲས་མོ་བུ་ཁྲིད་ལོ། ཨེ་ལགས། ནམ་ཞོགས་ཀས་ནས་སྟོབས་ན་ད་ག་རབ་གསལ་རེད། ཨ་ཅག་སེམས་ཁྲལ་ཁྱོན་ནས་མ་བྱེད་རོགས། དེ་རིང་གི་ཁ་ལག་རིན་པ་ཚང་མ་ལོ། ང་གཉིས་གཉིས་ཀྱི་གླ་ཆའི་ནང་ནས་བཅག་བཞག་རོགས། དེ་ཚོ། དེ་རིང་བདག་གིས་རྩིས་རྒྱབ་གོ། དེ་འདྲའི་གི་ཟིག་མེད། ད་ག་ཆེབ་རེད། དུས་རྒྱུན་ནི་བཟོ་བ་ཟིན་ནས་ལས་རྒྱགས་པ་ས་ཆག་གི་ཆེ་གཟུགས་བྱད་ས་ཤོར་གི་ཆེ། དེ་རིང་ཡིན་ན་པར་ཆས་སླེབས་པའི་བཟོ་ཟེར་བཞག་རོ། ཨ་ཅག་ང་ནི་ཁ་སང་ཅོ་འདི་སྐད་ཆ་ཉན་པ་ཉན་ཆེ་བསམ་བློ་ཞིབ་ཅིག་འཁོར་བྱུང་། དངོས་གནས་ཡིན། བསམ་བློ་ག་རེ་འཁོར་བྱུང་། ད་ ཉི་མ་ད་རིང་ང་དངུལ་དང་ས་མི་འདུག་མིའི་མི་ཚེ་ཞི་མིའི་ཨ་སྟོང་རེད། ག་དུས་ཤི་མེད་སུས་ཅིག་ཀྱང་ཧ་གོ་མ་རེད། བྱས་ཙང་སོ་སོ་ག་རེ་ཟ་འདོད་ཡོད་ནའི་ཟ་ཡིན། ད་དེ་ཁེ་བཟང་རང་རེད་ཤག་བས་བས་བས། ཁ་སང་ཨ་ཅག་གིས་བཤད་པ་ལམ་སང་ཧ་གོ་བྱུང་། ནི་ན། མིའི་མི་ཚེ་ཐུང་ཐུང་གོ་ལ་བསགས་བསགས་གྲུང་གྲུང་བྱེད་དགོས་ཤེས་གང་མོ་བས། རེད་ཤག་དངོས་གནས། ནི་ན། སྐྱིད་ཤག་བས་བ་ན། སྐྱིད་ཤག་ཨ་ར། ད་སྐྱིད་ཤག་ཅིག་དེ་ངའི་ཡིན་པས། སྐུ་མགྲོན་ཕེབས་རན་འདུག་ག་འུ་ཚོས། ཨ་ཡོ་ད། ཅི་ཅི་ད། ཨ་ཡོ། ང་ནི་རྒྱ་ཅིག་གཉིད་ཅག་ལས་རྒྱབ་ཆུ། ཨ་ཅག་ཨ་ལས་ལག་པ་ཞིག་གཏོང་ཆོག་ན། ཡ། ཨ་ཕ། ད། བུ་རི། ཉིན་གུང་ག་རེ་ཟ་ག་ཨ་ལས་འོ་བས། རྒྱ་ཁོག་ཟ་གི། འོ་ཡོང་ང་། མ་བྱེད། མ་ཤོད། མ་ཤོད། བུ་ཁྲིད། ཡིན་ཤོད་ད། ཆེ་ཚོ། ཨ་ཅག་ཨ་ཅག་སོང་། ལོ་ཙོ་སྨན་ཁང་ལ་འདུག་ཨ་ཅག་ལོ་ཙོ། དེ་ཡིན་ག་གནས་སྡོད་བྱས་ཏེ། ང་། ཨ་ལས་ངའི་འོག་ཤག་དེ། འོག་ཤག་འོག་ཤག་སྨན་ཁང་ལ་དེ། ང་ཁྱི་མ་རེད། ག་ཆེ་སུ་དོ། བྱས་ཙང་། ཨ་ཅག་མ་སྐོ་སོན་ཁ་ལག་བག་ས། ད་གོ་བ་སྐྱིད་པོ་ཡོད་ནས་ཨོ་དེ་ཐོན་ལ་ཕྱིན། གོ་བ་ཞི་མེད་ནས་ཨོ་དེ་ཟང་འགྲོ་བ་བྱས། ད་གི་བི་ཀི་ནང་ག་གི་དེ་རིལ་དེ་ཨ་ནི། སྨན་ཁང་མ་འགྲོ་ཁྲིད་ཕྱིན་སོང་ཨ་ཅག་ཨ་ཙི། ཨ་ཙི། ཨ་ནི། ན་ཚ་ལྗིད་པོ་འདུག་ཟེར་འདུག་བྱས་ཙང་། ད་ཨེམ་ཆི་ཟེར་ཚབས་ལྗིད་པོ་ཤེས་ཀྱི་ཨ་ཅག་ཅི་བྱས་ཁྲག་ཤེད་མཐོ་བ། ད་ཁྲག་ནང་ཤེད་རྩི་ཚན་ཅིག་སླེབས་བྱས་ཀ་ཚ་ན་ཚ་སོང་མ་ནི་ཞི་མ་ནི་ཅིག་འདུག་དེ་ལ་ཨ་ད་ཨ་ནི། ནང་ཆོས་དང་དེ་དེ་ནས་དངོས་གནས་ན་བ་ཞིག་བྱས་ཙང་ཨ་ཅག་ཨ་ཅག་ང་ད་ཁ་སང་ནས་ཁ་ལག་དྲེག་པོ་ཟོས་ཡིན། ད་ང་ལ་ན་གི་མེད་པས་ད། ཨ་ཅག་དེ་རིང་ཁ་སང་ང་གཉིས་ཀྱིས་ཞིབ་ཅིག་ཟས་པས། ང་གཉིས་ཀྱི་ཁྲག་ཤེད་མཐོ་འགྲོ་མ་རེད་པ། ད་མཐོར་ཕྱིན་ཡོད་ད། ཁྱེད་རང་གཉིས་ད་ཉིན་གཅིག་གཉིས་ལས་ཕྱིན་མེད་ཙང་དེ་འདྲའི་ད་ཁྱད་ཕྱིན་མ་རེད། ཁྱད་ཕྱིན་མ་རེད། ཡིན་ནའི་བྱེད་ལ། ཁོས་ཚ་ཚ་བྱེད་ལ། ཡོ་ཡོ་ཨ་ཅག་བྱས་ཙང་ང་ལམ་སེང་ཁྱེར་ནས་སྐྱེལ་ག་ཉོ་ཡོང་ནས། ད་ཉིན་གཅིག་ཉིན་མ་གཉིས་ཁྱད་ཕྱིན་མ་རེད། ཡོ་ཡོ། ཏུ་ད། ངས་དེ་རིང་ཁྱེད་རང་གཉིས་ལ་ཡ། བག་ཚ་མ་གོ་བྱས། རྩིས་ཁྲ་བྱས། དེ་ནས་ཏོ་ཨ། གློ་སྔོན་མགྱོགས་ཟེར། ཅི་ཟེར་མེད་མེད། ངས་ཇི་ལྟར་དང་། ད་གཅིག་ཟོ། ད་གཅིག་ཟོ་ཁོ་ཡིན། བུ་མོ། གར་ཆོད་ག་ང་གལ་མེད། ཨ་ཚོའི་ཇ་ཁང་གི་ཇ་མངར་མོ་ཞིམ་ཤོས་རེད། ངས་ཇ་མངར་མོ་གང་ཁྱེར་ཡོང་། ང་ཇ་འཐུང་གི་མེད། ང་དེ་མི་ཞིག་སྒུག་བསྡད་འགྲིག་རེད་པས། འགྲིག་རེད་འགྲིག་རེད། ཇ་ལྷོད་ལྷོད་བྱས་བཞུགས་ཨ། མ་གཞི་ལས་ཨ་ཅག་རང་ང་ཇ་མངར་མོ་འཐུང་ལབ་ར། ཨོ། ང་ནི་དུག་འཐུང་སོང་ལབ་དགོས་པས་སོ་ཞིག་འདུག་ག་རེ་ཡིན་ན། ཨ་ཅག་རང་ཧ་གོ་གི་མེད་པས། ཨོ། ཇ་མངར་མོའི་ནང་རྒྱུ་ཆ་གཙོ་བོ་ག་རེ། ཇ་མངར་མོའི་ནང་རྒྱུ་ཆ་གཙོ་བོ་ཅི་ནི་ཝུ་ཀྲིན་པ་ཏི་འདི་ག་གསུམ་རེད་པ། བྱས་ཙང་། ཇ་མངར་མོའི་ནང་རྒྱུ་ཆ་དེ་འོ་མ་དང་མངར་ཆ་གཙོ་བོ་རེད་པ། ཨོ་ཨོ། མངར་ཆ་དང་འོ་མ་ཟ་བཞིན་འདུག་གས། ཨོ་ཨོ། འོ་དེ་གཟུགས་པོའི་ནང་ཚི་ལུ་སྐྱེ་ཡག་གི་རྒྱུ་རྐྱེན་གཙོ་བོ་དེ་རེད། ཨ་ལས། བྱས་ཙང་ངན་སོ་རོ་གཟུགས་བྱད་ལ་དང་དོད་བྱེད་མཁན་བུ་མོ་དེ་འདྲ་གས་ཇ་མངར་མོ་ཁ་ཁོ་ར་རྒྱག་གི་མ་རེད་ད། ཨ་ལས། ད་བྱས་ན་བུ་མོ། ཡང་མིས་ཟེར་ཡག་ལ་ཡ་ཇ་མངར་མོ་བཏུང་བ་ཡིན་ན་ཡང་ཁ་ལག་བཀག་བྱས་གཟུགས་ཡང་སྐམ་གཅིག་འགྲོ་རེད་ཟེར་གི། ག་རེ། ཁ་ལག་ཨེ། ཨོ། ང་ཁ་ལག་ཟ་གི་མེད་པ། ག་རེ་བཀག་འོ་རེད། བུ་མོ་རང་ཁ་ལག་ཟ་གི་མེད་པས། མ་རེད། ཉི་མ་གཉིས་ལ་ཡ་ལྟོ་དུས་གཅིག་ལྟོ་དུས་གཅིག་ལ་ཡ་黄瓜གཅིག་ཉི་མ་གཉིས་ལ་ལྟོ་དུས་གཅིག་ལྟོ་དུས་གཅིག་ལ་黄瓜གཅིག་ཨ་མ། ད་དེ་འདྲས་ང་ཟོ་ཟེར་ལབ་ན་ང་ནི་ལྟོགས་བྱས་ཤི་བ། དུག་རས་ལགས་སུ་མ་བརྒྱབ་ན་གཟུགས་བྱད་ཡག་པོ་དེ་འདྲ་ག་ཡོང་གི་རེད། དེ་ད། ང་གཟུགས་བྱད་ཡག་པོ་ག་འདྲ་མི་འདུག་དངོས་གནས་རེད་ཤག་བུ་ཁྲིད་བུ་ཁྲིད། ཆུ་དང་ཆུ་དང་། ཆུ་དང་། ཝའི་མི། ཨ་ཅག་གཟུགས་པོ་ནི་ཡ། ཙ་རི་སྨྱུག་མའི་བཟོ་འདྲ་ཞིག་འདུག་ད། རེད་ཤག་རེད་ཤག་ངས་ཨ་ཅག་ཁྱེད་རང་ཉིན་ལ་གོ། ཨོ་ཨོ་ཨོ། བུ་མོ་ས་ཞིག་མི་འདུག་གས། ཨོ། ཁ་ལག་སྒང་ལ་ཡ་དང་དོད་ཞེ་དྲག་བྱེད་རྒྱུ་ཡོད་མ་རེད། གཙོ་བོ་དང་དོད་ཞིག་མི་འདུག་གས། ཨོ་ཨོ། གཟུགས་པོ་སྒང་གོན་ཡག་ཨོ། སྐེ་སྒང་བཏགས་ཡག་ཨོ་ཨོ། ཨམ་ཅོག་སྒང་བཏགས་ཡག་ཨོ་ཨོ། ལག་པའི་སྒང་འཁྱེར་ཡག་སྟོད་སྨད། ཨོ། དེ་ཚོ་དང་དོད་བྱ་འོ་རེད། ངས་ཁྱེད་རང་ཉིད་བསྟན་འོ་ཏོ། ངས་ད་ནི་གོན་རྒྱུ་སྟོད་ཐུང་ཞིག་མི་འདུག་གས། ཨོ་ཨོ། ཨོ་དེ། ཡི་ཊ་ལི་ནས་ཐོན་རྒྱུ་རེད། ཨ་ལས། གྲགས་ཅན་གྱི་ཚོང་རྟགས་མི་སོ་གཉིས་ཧ་གོ་ཡོད་པས། མི་སོ་པི། མི་སོ་པི་ཟེར་ན། ཨོ་ཧ་གོ་མེད། ཧ་གོ་མ། ངས་གོན་རྒྱུ་གོས་ཐུང་ཞིག་མི་འདུག་གས། ཨོ་ཨོ། འོ་དེ་ཉོ་ས་ལས་རས་ཁུ་ལུ་ཐག་རྒྱུ་རེད། ཨ་ལས་ཁུ་ལུ་རེད་པས། ཨ་ན། ཨ་མ་འོ། ཨ་ཙི་ཨ་ཙི་ཨ་འདྲ་མ་སྟ། ཨ་ཙི། གང་པ་གང་པའི་ཞེ་ཚུ་ཤ། ཙོ་ཙོ་ཙོ། གཙང་ཡོད་ཨ་ཙི། ཨོ་ཙི། ངས་གོན་རྒྱུ་འཇུར་ཏི་ཞིག་མི་འདུག་གས། ཨོ་དེ། མི་དམངས་ཤོག་སྒོར་6000་7000་བྱེད་ཀྱི་ཡོད་རེད་ད། དེ་ད། ངས་གྱོན་རྒྱུ་སྟོད་པ་ཞིག་མི་འདུག་གས། ཨོ་དེ་ཧྥ་རན་སིའི་གྲགས་ཅན་ཚོང་རྟགས། བྷ་ལེ་སི་ཡ་ག་ཧ་གོ་བས། བྷ་ལེ་སི་ཡ་ག་ཧ་གོ་མ་སོང་། ད་ངས་ཨ་ཅག་ཁྱེད་རང་གཉིས་ཅིག་ལབ་དགོས། ཁྱེད་རང་གཉིས་རླུང་མ་ལངས་ཨ་ཡ། ཨ་ཡོ་ཡོ། སྨན་ཆུང་བུ་མོའི་གཟུགས་བྱད། ཙ་རིའི་སྨྱུག་མ་དེ། ད་ཁྱེད་རང་གཉིས་ཟས་དང་མ་ཟས་ཟས་བྱས། ལྒང་བུ་ཕོ་རྒྱབ་སྐྱོར་འདི་སུ་ཆགས་རེད་ཤག་ཨ་ཙི། འོ་རེད་ཤག་འོ་རེད་ཤག་ཨ་ཡ། བྱས་ཙང་ངས་ཁྱེད་རང་གཉིས་ལབ་དགོས། སང་ཉིན་ནས་མེད་པས། ཁྱེད་རང་གཉིས་ང་སློབ་སྦྱོང་བྱས། ཁ་ལག་འདི་ཉུང་ཙམ་ཟས། གཟུགས་བྱད་དེ་ཚོ་སྐམ་རུ་བཏང་། ཡོ། ཨ་ནི་ཡིན་ན་ངས་གོན་རྒྱུ་གི་སྟོད་ཐུང་། གོན་རྒྱུ་གི་ལྷམ་གོག་ཁྱེད་རང་གཉིས་ཀ་གོན་པ་རེད་བ། མཛེས་མའི་ནང་གི་མཛེས་མ་ཆགས་རེད། ཧ་གོ་སོང་ངས། ཧ་གོ་སོང་། ཧ་གོ་སོང་། ཝེ། འཐོམས་བྱས་བསྡད་ཤག་ཨ་ཅག་ཟླ་སྒྲོན། ཡོད་པ། ད་ནི་ཐང་གི་ཟ་ཁང་ནང་ལ་ཡོང་མཁན་ཨ་ཅག་གི་གཟུགས་བྱད་ལ་མཁྲེགས་པོ་མིན་ཅི་དོ། ཙ་རིའི་སྨྱུག་མ་རང་བསྡད་ཡོད་ན། ཨ་ཙི་རེད་ཤག་རེད་ཤག་ད་ནི་ཡོད་རེད་པ། བུ་མོ་དེའི་དུག་ལོག་གོན་སྟངས་ལ་ཞིབ་ཅིག་མོས་ཅི། འོ་ན་སྟེར་ས་ཞིག་གོན་མི་འདུག་གས། བྱས་ཙང་། ཨ་ལ་འོང་པས། ཨ་ཅག་ཨོ་ཨ་ཅག་གཉིས་སང་ཉིན་ཨ་ཅག་གཉིས་ངའི་འགྲམ་ལ་ཕྱིན། ཟླ་བ་གཞུག་གུའི་གླ་འཁོར་བརྙན་འདི་ལ་ལེན། ཁྲོམ་ལ་གོས་སེ་ཉོ་ལ་འགྲོ་གི། འདི་འདྲ་པོ་བྱས་སོང་བས། ངུ་ད་ཏག་ཏག་རེད། ཨ་ལ་གུ་ཆི། གོས་སེ་ཉོས་ནས་གཟུགས་བྱད་ཁོ་སྙིང་རྗེ་པོ་མེད་ན་སྐྱིད་པོ་མེད་འོ་ན། འོ་རེད། ཡང་མིན་ན་ང་རང་གཉིས་བུ་མོ་འདི་ནང་བཞིན་བྱས་ཉི་མ་རེ་རེ་ཝང་ཀྭ་རེ་རེ་མི་ཤི་མ་ཟ་ཐུབ། ག་འདྲ་ཞིག་ག་འོ་དེ། ཡིན་ད། ཡིན་ད། འདུག་སེ་ནས་ཡ་སེམས་སྐྱིད་པོ་རེད་འདུག་ད་ག་རེ་ཟེར་ཅི། ཡ་ད་འདི་ཟ་བ་མ་རེད། འདི་ཁ་ལག་ཟ་བ་རེད་ཅེ། ཆོག་རེད། ཙི་མ་བྱེད་ལ། ལ། ངས་ཚལ་གཉིས་ཙི་ཐོད་པ་བཟོས་ལབ་ཡིན། བུ་མོ་འདི་ཉིན་ཡང་ཞིབ་ཅིག་ཟ་གི་ད། འོ་ཙི། ཁོ་གཉིས་གཉིས་དེ་ཤ་ཡང་གཟུགས་པོ་སྐམ་རུ་བཏང་བ་ཡོད། ཧོང་ཧོང་མ་གཏོགས་ཟ་མི་འདུག་ཨ། མི་འདུག་ཨ། དུག་ལོག་ཟ་ཅིག་ཚད་རྒྱག་པ་འགྲོ་ཡིན། ཉལ་ཁང་ནང་ལོག་སོང་། ཨ་ཅག་ཟླ་སྒྲོན། ཨོ། ནི་ག་བ་བྱེད་དོ། ཅི་ཁྱེད་རོགས་བྱེད་དོ་ལ་སྐྱབས་ནས། ཨ་ན་ན། ཨ་མ། ཨ་ཤ། ད་འདི་དོ་ག་འདྲས་ཉོས་པ། ནུས་ལྡན་ཙམ་མ་ཟད་ཡག་པོ་བྱས་མ་བརྒྱབ་བྱས་ཆུང་དྲགས་འདུག་ནི། ནི་ན། ཝང་ཀྭ་ཉི་མ་ཁ་ཤས་ཟས་པ། ཐར་སྐྱེས་བསམ་བྱུང་ན། ད་ཡོད་རེད་པ། ད་དུང་མུ་མཐུད་གཟའ་འཁོར་གཅིག་ཝང་ཀྭ་བཟོ་ད། ཨ་ཐ་པ། ད་ཕ་བི། ཨོ་ཤིམ་ཤི་རེད་རེད་པ་ཝེ། ཨ་ཤ། འོ་ཡ། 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 གང་བྱས་སོང་། ང་རའི་ཉབ་རིའི་སྦོམ་དྲགས་བྱས་ཟེར་ཡག་ཐབས་མི་འདུག་བས། ཤུགས་རྒྱབ་དྲགས་ན། འོ་ཡ། ད་བས་ས་སོང་། ང་ར་འགྲོ་མི་འདུག་ཨ། ཨ་ལ་ང་གི་འཐེན་རོགས་བྱེད་གོ། ཨ་ཙི། ཤུགས་རྒྱབ་ཙ། གཅིག་གཉིས་གསུམ། ཨ་ར་ཨ་ར་བུ་ཁྲིད་ཉེ་ཤུགས་རྒྱབ་ཙ། ཨ་ར་ཨ་ར་ངའི་རྐང་པ་ར་ད་བྱས། ཨ་ར། ཨ་རོ། ཡོད་པས། ཨོ། ཡོད་པས། ཨོ། ཨ་ཅག་ང་ག་ལེར་ཤོད་དང་མ། ཡ་ཡ། ག་ལེར་བ། ཨོ། ཨོ་ཡ་ཅག་ཅག་ཨ་རོ། ག་ཅི་སོང་ཡང་དེ་རིང་ཉོ་མདོག་ཁ་པོ་ཞིག་འདུག་བ། ཨ་ཅག་ད་རེས་ཁྱེད་སུ་མ་མཐོང་གོ་ཐོག་ཆ་ཚང་ངས་མཐོང་གི་ད། ག་མཐོང་བྱུང་། ང་ཚོའི་ཟ་ཁང་ནང་ཉོས་སྦོམ་སྙིང་རྗེ་པོ་གཅིག་ཅིག་མེད། སྙིང་རྗེ་མོ་ག་དེ་ཡོད་རེད། ཨ་ཙི་གཟུགས་བྱད་ཡག་པོ་དེ། ཨ་ལེ་འོ། བུ་མོ་མང་པོ། ཨོ། ག་ཅི་དོ། ད་ཡང་སྨན་ཁང་སྐྱེལ་བཞག་དེ། སྨན་ཁང་སྐྱེལ་བཞག་ག་རེ་ཡིན་ན། ཅི་ན། ཨེམ་ཆི་ཟེར་ལ་ཁ་ལག་མ་ཟས་བྱས། གཟུགས་པོའི་ནང་འཚོ་བཅུད་མ་འདང་བྱས། དྲག་ཤེས་མ་ཤེས་ན་ཆགས་རེད་ཟེར། ཨ་ཙི། སྙིང་རྗེ་ད། ཙི་ང་ནི་ཞིབ་ཅིག་ན་མེད་འགྲོ་ད། ད་དེ་སོ་སོའི་གཟུགས་པོའི་རྨང་གཞི་སྐྱོབ་སོང་ཙང་ད་ཨེམ་ཆི་ཟེར་ལ་ཡ། སྨན་བཅོས་བྱས་ཅི་དང་ཁ་ཚི་བ་ཟིག་ཨ་ཙི། གང་ཡོང་ཨ་ནི་ལ། འདྲ་གང་ཡིན་འགྲོ། རྒྱགས་དྲགས་ནས་མ་འགྲིག་རྐང་དྲགས་ནས་མ་འགྲིག་དེ་ནི་གུ་སུ་ཆགས་པའོ་ན། བྱས་ འོ་དེ་ད་ཁྱེད་རང་གཉིས་ཧ་གོ་སོང་ངས། ལྟོས་དང་། ལས་ཀ་ད་ག་རེ་བྱས་ནའི་ཚད་དང་ཚོད་རན་པོ་བྱེད་དགོས་དེ་གལ་ཆེན་པོ་རེད་ད། རེད་ཤག་རེད་ཤག་ལྕམ་ལགས་ཀྱི་འགྲོ་སྟངས་མ་ཤེས་པས་ཁྱེད་རང་གཉིས་ཀྱི་འགྲོ་སྟངས་ཤོར་ཡོང་། ཨ་ཅག་ཁྱེད་ཁ་ལག་ཟས་པས། ང་ཁ་ལག་ཟ་ག་ཉོམ་ད་དེ། ཨ་ཁ་ལག་ཟོས་ཚར་སོང་ངས། ཨ་ཅག་གཉིས་གཉིས་བྱས་ལྟོ་གོས་བྱས་ང་ཚོ་གསུམ་རེད་བ། ཨོ་རེད། ཨ་ནི་ངས། བང་གོ། བང་གོ་ཟེར་ན་རུང་། བང་གོ། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས། འདི་རུ་ཕེབས། གངས་ཅན་ཁུག་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕེབས་མཁན་ལས་མི་རིས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་ཐུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་ཐུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ཨ་ཙི་བུ་མོ། ཡ། འདི་ལྟོས་དང་། ནག་པོ་ཞིག་ལྟོས་ཨ། ནོར་ལོག་གི་ཆུ་བཤལ་ཞིག་གཏོང་ཨ། ལེ་སྐྱོན། ཝ་ཡ། ཡག་པོ་བྱུང་། འདི་ཞིག་སོང་འདུག་ཨ། ཀྲུའུ་ཀྲེན་ལགས་ཕེབས་པས། ཁོ་ཚོ། ངས་ཁྱེད་རང་ཚོ་གཅིག་བཤད་ཡ་ཡིན་ད། ད་རང་ཉིད་ང་སློབ་ཁང་ནང་ལུས་སྦྱོང་བྱེད་ག་ཕྱིན་ནས་ནི། ག་ས་ག་ལ་ཡ། དྲིལ་བསྒྲགས་ཀྱི་བྱེད་སྒོ་ཞིབ་ཞིབ་སྤེལ་གྱི་འདུག་ཨ། ཨ་ལས་མི། ཡ་ད་ཁྱེད་རང་ཚོ་བྱས་ན། འདི་ག་རེ་ཡིན་པ་ཐིག་ཡང་ཁང་པ་ཉོས་ཟེར་གྱི་གོ་འདྲ་པ། མ་རེད་བ། དེ་ད་ཆོ། ངས་ཧ་གོ་སོང་། ཁ་པར་ནང་དངུལ་བླུགས་མིན་ན་ཁ་པར་གསར་པ་ཞིག་སྟེར་རེད་ཟེར་བ་ར། མ་རེད་མ་རེད་མ་རེད། ནོར། ཡང་ནི་ག་རེ་ནི། ད་བྱས་ན། ངས་ཁྱེད་རང་ཚོ་ལ་བཀའ་འདྲི་ཞུ་རྒྱུ། དེ་རིང་ཟླ་བ་ག་ཚོད་ཀྱི་ཚེས་པ་ག་ཚོད་རེད། དེ་རིང་ཟླ་བ་6་པའི་ཚེས་པ་5་རེད་དོ། ཏག་ཏག་བྱས་ན་ཟླ་བ་6་པའི་ཚེས་པ་5་འདི་དམིགས་བསལ་གྱི་དུས་ཚོད་ག་རེ་རེད་ཧ་གོ་གི་ཡོད་པས། འོ་པས། དྲུག་གཅིག་བྱིས་པའི་དུས་ཆེན་རྒྱབ་ཀྱི་ཉི་མ་གཉིས་པ་གསུམ་པ་དེ་བས་ཨ་ད། ཨ་ཅག་ནས་ཆང་ཅིག་ཨ་ལེ་ཡོ་ཡོ། བུ་ཁྲིད་ཁ་ཐོག་ཚེས་པ་4་གཞུག་གུ་ཚེས་པ་5་རེད་ཟེར་ལབ་བཞག་ནང་ལོ། ཆོས་མེད་མེད་རང་བས་ཨ་ད། ཁྱེད་རང་ཚོ་གང་བྱུང་མང་བྱུང་ག་རེ་བཤད་དགོས་རེད། ལྟོས་དང་། དེ་རིང་གི་ཟླ་བ་6་པའི་ཚེས་པ་5་དེ། ཁོར་ཡུག་སྲུང་སྐྱོབ་བྱེད་པའི་དུས་ཚོད་ཅིག་རེད་ད། ཧ་གོ་ཡོད་པས། ཁོར་ཡུག་སྲུང་སྐྱོབ་ལ། ཡིན་དེ་ཡིན། ཁོར་ཡུག་སྲུང་སྐྱོབ་བྱེད་སྒོ་དེ་ནང་ལ་ཡ། འབྲེལ་ཡོད་ལས་ཁུངས་ཀྱི་དབུ་ཁྲིད་ཚང་མ་ཕེབས་འདུག་བ། འོ་ད་ཁོར་ཡུག་སྲུང་སྐྱོབ་ཀྱི་ལས་ཀ་དེ་ཡ། དོ་སྣང་ཞེ་པོ་ཅིག་བྱེད་དགོས་ཡོད་གསུང་གི། བྱེད་སྒོ་དེ་ནང་ཞུགས་མཁན་དེ་གའི་ཚན་པ་མང་ལོས་ག་ཚོད་འདུག་ཟེར་ད། བརྙན་འཕྲིན་ལས་ཁུངས་དང་ཚགས་པར་བཀོད་མཁན་རེད་བ། གསར་འགྱུར་བཀོད་མཁན་དེ་རབ་དང་རིམ་པ་དེ་ནང་ལ་ཡ་ཕེབས་ཤག་ཨོ་ཧོ་ཡ། ཡིན་ཡང་ལུང་པ་ཁ་ཤས་ལ་ཡ། ཁོར་ཡུག་ལ་དོ་སྣང་མ་བྱས་བྱས། རང་སྣང་གང་ཤར་གྱི་ལས་ཀ་ཞིག་དེ་བྱས་ཙང་རྗེས་འབྲས་དེ་མ་སོང་ནས་ཞེ་པོ་བྱུང་འདུག་ག་ཨ་ལས་ནི། ཀྲུའུ་རིན་ལགས། ཨོ་ཙི། ལྟོ་གོས། ད་ང་རོགས་པ་བྱས་བྱས། དྲིལ་བསྒྲགས་ཡིན་ཟེར་ནས་ཁོ་རང་ཚོར་བཀྲམ་ད། ལགས། གནང་དང་མ་གནང་ཀྲུའུ་རིན་ལགས། ཡིན་ལ། ད་ང་ཇ་ཅིག་བླུགས་ནས་ཡག་པོ་འདུག་འོ་ཙི་དེ་ལ། ད་སྤྲོད། མགྱོགས་པོ་ཀྲུའུ་རིན་ལགས་གསོལ་ཇ་ཞིག་ཁྱེར་ཤོག་ད། རེད་ཟེར། ཨ་ཡ། ཨ་ཅག་མི་གཉིས་ལ། ཨོ། གུས་ལགས་ཅིག་ཡོ་ཡོ། ལྷན་རྒྱས་ཚོ་ཞུ་ཡོ། ད་དངོས་གནས་ཁོར་ཡུག་སྲུང་སྐྱོབ་བྱ་ཡ་དེ་ཡིན། ཁ་ཚ་དགོས་གཏུགས་གནད་དོན་ཆགས་འདུག་བ། ན་སྲིད་ད་དེ། ཕྱི་རྒྱལ་ལ་ཡ་ལུང་པ་ཁ་ཤས་ལ་སྲིད་ད། ཁོར་ཡུག་ལ་ཡ་གནོད་འཚེ་བྱས་བྱས། དེ་ག་ས་ག་ལ་ཡ་ས་ཡོམ་འདུག་ཆུ་རྐྱེན་ནི། སྲིད་ད། ད་དུང་ཐན་པ་དེ། སྡུག་རིམ་སྡུག་ཚད། ད་དངོས་གནས། སའི་འོག་ལ་ཡོད་ཚད་སྔོག་ཡག་དང་ཆུའི་ནང་ལ་རྒྱུག་ཚད་ཞུ་ཡག་མི་འདུག་ག་མ་རེད་པས། ད་དེ་ང་རང་ཚོའི་སྲིད་གཞུང་གིས་ཁོར་ཡུག་སྲུང་སྐྱོབ་ལ་ཡ་ཨ་ནི་དེང་སང་རྩ་བ་བྱས་པ་དང་མཐོང་ཆེན་པོ་བྱས་པ་དེ་ཁ་བྲལ་ཡོད་མ་རེད་ད། མ་རེད། ཀྲུའུ་རིན་ལགས་ཁྱེད་རང་རྒྱལ་གཉེར་ཞུས་ཚར་ནས་ལས་ད་ལྟ་རྒྱལ་གཉེར་ཞུས་མེད་པའི་དབྱིངས་ར་ཅིག་ཞུགས་འདུག་ག་ལ། ཨོ་ཙི། ཨ་ཅག་ཅག་དེ་དེ་ཡིན་དགོས་བྱུང་། ང་ལུས་པོ་རྒས་ཡོལ་ཞུས་ནས་སེམས་པ་རྒས་ཡོལ་ཞུས་མེད་ད། མ་གཞི་ནས་རྒས་ཡོལ་ཞུས་རྗེས་ད་དུང་ཁུར་ཐང་མ་ཐང་ལས་ཀ་བཙལ་ཟིན་ཐུབ་ན་སྤྱི་ཚོགས་ནས་ཕན་ཐོགས་མ་རེད། བྱས་ཙང་ང་ད་ལྟ་དམིགས་ཡུལ་གསར་པ་ཅིག་རྙེད་པ་རེད་ད། ཨའི་ཀྱེ། འགྲིག་ག་འགྲིག་ག་འགྲིག་ག་གཙང་སྦྲ་ཡག་པོ་བྱས་འདུག་ག་གཙང་སྦྲ་ཡག་པོ་བྱས་ཏེ་བྱས། ཀྲུའུ་རིན་ལགས། ཡང་གཟིགས་སྐོར་ཕེབས་པས་ལགས། ག་རེ། ཡོང་ཆོག་མ་རེད་པས། ལོ་ཚིགས་ཕེབས་ཆོག་ད་ཆོག་ད་ཡིན་ནའི་ཀྲུའུ་རིན་ལགས། ཁྱེད་རང་ཉིན་ལྟར་རེ་བཞིན་ང་ཚོའི་ཇ་ཁང་ནང་ལ་ཡར་ཀྲུང་ཅིག་མ་བཞུགས་བྱས་ལ། ཇ་ཁང་གཞན་དག་ལ་དཀྲུག་ནའི་འགྲིག་གི་རེད་ད། ཏག་ཏག་མིན་ང་ཚོ་ཡང་སྡུག་པོ་ཞིག་འདུག་ཨོ་ཙི། ངས་སྡུག་པོ་བཏང་གི། ལོ། མ་བྱེད། ཁོར་ཡུག་སྲུང་སྐྱོབ་སྐོར་གྱི་ཤེས་བྱ་དེ་རིང་ཙམ་བཤད་ནས་ལས། ཀླད་པ་ད་དུང་འགུལ་སྐྱོད་ཐེབས་མ་སོང་བས། ཨ་ཙི་ཀྲུའུ་རིན་ལགས། ད་ང་ཁྱེད་རང་གི་སློབ་གསོ་དེ་ག་ཉན་ཡག་དུས་ཚོད་མི་འདུག་ཁྱེད་རང་གཟིགས་སོང་བ་དེ། སྐུ་མགྲོན་ཚང་མ་ལོ། ངའི་ཁ་ལག་སྒུག་བྱས་བསྡད་ཡོད་རེད་ད། ཨོ་ཙི། ཨོ་ཙི། ཀ་ལ་ཀ་ལ། ཨོ་ཁ་ལ། མ་བྱེད། ལགས། ལྟོས་དང་། ཚལ་འཕྲོ་བརླག་དེ་ག་བཏང་བྱས། ལྟོས་དང་། ལགས། ཚལ་ལ་གྲོན་ཆུང་བྱས་པ་ཡིན་ན། གཞོགས་གཞན་ཞིག་གི་ངོས་ནས་བཤད་པ་ཡིན་ན་ཁོར་ཡུག་ལ་སྲུང་སྐྱོབ་ཟེར་གི་ད། དཔེ་སུ་འདུག་མེད། ཀྲུའུ་རིན་ལགས། ཁྱེད་རང་ཡག་པོ་ཅིག་གཟིགས་གནང་དང་། ཨ་ཙི་ད་དེ་གས་དེ་བཞག་གནང་དང་དེ་གས་ཚང་མ་རོལ་རྒྱུ་རེད་འདུག་ཡ། ལགས། ཨ་ཙི། ཚེ་རིང་ཐབས་འདི་ནི་སྐུ་མགྲོན་དེ་མིན་ན་སྐུ་མགྲོན་གསོལ་མགྲོན་བཤད་རོགས་ནི་རེད་མ་རེད། མཚམས་མཚམས་རོགས་པ་བཤད་ནས་ལས་གཟུགས་པོ་དེར་འགྲོ་རོགས་ནི། ཡ། ཨ་ནི། ཟས་དུག་ཕོག་ན་ག་འདྲས་གནང་བ། ཟས་དུག་ཟས་དུག་ཕོག་ན་སྨན་ཁང་སྐྱེལ་རྒྱུ། སྨན་ཁང་སྐྱེལ་ན་ཨ་ནི་ཉི་མ་ཁ་ཤས་སྨན་སྤྲད་རེད་པ་ལ། སྨན་དེ་གས་འགྱིག་ཤོག་ནང་གཅིག་བླུགས། སྨན་དེ་གས་ཟས་ཚར་དུས་ཙམ་པ་འགྱིག་ཤོག་དེ་གས་ཁ་ས་ཁ་ལ་གཡུག་རེད་པ་ལ། དེ་དེ་བས་ཁོར་ཡུག་ལ་ཡང་གནོད་འཚེ་མི་འདུག་པས་ལགས། ཨོ་ཙི། རང་ཡིན་ན་ཁུངས་ལུང་མེད་པའི་སྐད་ཆ་དེ་འདྲས། ལགས། ཁུངས་ལུང་མེད་པའི་སྐད་ཆ་ངས་བཤད་འདུག་ཡང་ན་ཁྱེད་རང་གིས་གསུང་གི་འདུག་ མ་རེད་མ་རེད། ཀྲུའུ་རིན་ལགས། ཀྲུའུ་རིན་ལགས། ཨ་ལས་ལས་ཨ་ལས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 ་ཡག་པོ་ཞིག་ཀྲུའུ་རིན་ལགས། ངས་གཟིགས་གནང་དང་། ལས་མེད་ཐབ་ཚང་ནང་ལ་འཛུལ་མི་ཆོག་བྲིས་འདུག་བ་ལ། ཨ་རེ། ལས་མེད། ང་ལས་མེད་རེད་ཟེར་གྱི་རེད། ལོ་ལོ་ལས་མེད། མ་རེད་མ་རེད་མ་རེད། ངས་ཟེར་ན། ཕྱི་མི་ཕྱི་ལོགས་མི་ཕྱི་ལོགས་མི་སུ་ཡོད་ད། མ་བྱེད། མ་བྱེད། ཡོང་ཨ། ང་ལས་མེད་རེད། ལས་མེད་རེད་ཡོ། ཕྱི་ལོགས་མི། འོ་ཙི་ལ། ཕྱི་ལོགས་མི། དེ་ཡིན་ན། ལགས་སེ། ཞི་ཏོག་གཉིས་ཡོང་གི་ཡོད་དོ། ཁྱེད་རང་གཉིས་ཞི་ཏོག་ཙེ། ཅོ། ང་ཚོའི་ཟ་ཁང་ནང་ལ་ཤ་ག་རེ་ཡོད་ད། ཁྱེད་རང་ཚོ་དེ་ཇ་དང་ཐུག་པ་ཞིམ་པོ་ར་ཐུག་ཐུག་ལས་ཡིན་ནའི་ཤ་བ་མིན་ན་ཤ་སུ་མཐོང་ཡག་ཞིག་འདྲ་མི་ཡོད། མ་གཞི་ནས་ཁྱེད་རང་ཚོས་དེ་ཕྱི་ལོགས་ནས་ཁ་ལག་ཁྱེར་བྱུང་བ་ཞིག་མི་འདུག་རེད་རེད། བྱས་ན་མཆོད་གནང་གོ། མཆོད་གནང་གོ། ཀོང་ཀྲུའུ་ཕི་གཉིས་ཀྱིས་ང་ཚོའི་ཟ་ཁང་ནང་གི་ཤ་བག་ལེབ་ལ་ཡ་ཤ་ཡིན་ན་ཞིག་མི་འདུག་ཟེར། འོ་ཙི། ཤ་མི་མང་པོ་ཞིག་ར་ཟས་ན་གཟུགས་པོ་གནོད་རོགས་རུ་བ་ནི། མ་གཞི་ནས་སེམས་ཅན་གཅེས་སྐྱོང་བྱེད་ཡ་དེ་ལས་གལ་ཆེན་པོ་མ་རེད་པས། ཨོ་མི། དེ་པིང་ཀྲང་དེ་སུའི་རེད། དེ་སུའི་རེད། ཨོ། པིང་ཀྲང་རེད་ཅོ། ཨོ་ཡ། ཨོ་ད་ཅི། མ་བྱན་ལགས། ལོ། ཡང་ཕྱི་ལོགས་ནས་ཁ་ལག་མངགས་ཏེ། རང་ཡིན་ལ་འདུག་ཟེར་ན། ངས་གོ་ཐོས་ལ་ཡ། ཁོ་ཚོའི་ཕིང་ཐང་ཞིག་ཡོད་མ་རེད། བྲོ་བ་ཡག་པོ་ཞེ་པོ་ཅིག་འདུག་ཟེར། ངས་བྲོ་བ་ཅིག་ཡིན་ཏེ་གལ་སྲིད་ཡག་པོ་ཡོད་པ་ཡིན་ན། ང་ཚོའི་ཟ་ཁང་སྐྱེལ་ཟེར་ནས་ད་ག་རོགས་མི། ཅོ། སོ་སོ་ཟ་སྙིང་འདོད་འདོད་པ་རེད། ཇ་ཁང་ཁ་ཤས་ལ་མ་ཡོང་ངོ་། རེད་རེད། མ་གཞི་ནས་ལས་ཀའི་དུས་ཚོད་ལ་ཡ་རྗེས་མ་ནས་ཕྱི་ལོགས་ནས་ཁ་ལག་མངགས་ཆོག་མ་ཡོང་ང་། ཨ་ཅག་ཉིན་ལགས། འདི་ང་ཚོའི་ཟ་ཁང་གི་ཆེད་དུ་ཡིན་ད། འདི་ངོ་ཅི་དེ་སུའི་ར། ཨ་ཙི་བུ། འདི་ངའི་ཡིན། ཡག་པོ་ཞིག་ལས། བློ་གསལ་སྙིང་རྗེ་མོ་ཞིག་འདུག་ནི། ཨ་ཅག་ཨ་ཅག་རང་གིས་ད་ལྟ་ཨ་ཅོ་མ་བྱས་ལ་ལས་ཀའི་དུས་ཚོད་ལ་ཕྱི་ལོགས་ནས་ཟ་ཆས་ཁོ་འདྲ་ཉོ་མ་དགོས་ཟེར་ལབ་སོང་། བྱས་ཙང་། འདི་ཟ་ཡག་རེད་པས། འདི་ངོ་གི་གདོང་ལ་སྦྱར་ཡག་རེད། ཁྱེད་ཚོ། ལྷ་སའི་ཇ་ཁང་ནས་ཞོགས་པའི་འཚམས་འདྲི་ཡིན་འདུག་ལྷན་རྒྱས་ཞོགས་པ་བདེ་ལེགས། ཁོ་ཚོ་ཨ་ཤ་ཤ་བྱེད་ཤིག་ཀོང་ཀྲུའུ་ཕེབས་འགྲོ་འདུག་ནི། ཡ་ཡ་ཚ་ཚ་ཚ། ལགས་སོ་ལགས་སོ། ཚ་ཚོ། ཨ་ཅག་ཨ་ཅག་ཀྲུའུ་རིན་ལགས། ཀྲུའུ་རིན་ལགས། ང་རང་ང་ས་བྱུང་བ། ཞོགས་པ་བདེ་ལེགས། ཨ། ངས་ཤ་ངོ་ཟ་ཁང་ནས་ད་ཟ་ཁང་ཕྱིན་པས་ནི། ཁོ་ཚོ་ད་ལྟ་སྒོ་ཕྱེ་རྒྱུ་རེད་ཤག་ཨ་རེ་འོ། བྱས་འདི་ཞུ་ན། ཡ་ཡ་ཡ། ད་ཀྲུའུ་རིན་ལགས་ལ་ཡ་ཁོས་ཅི་བཤད། ཨ་ཡ་བུ་མོ། ཁ་ལག་ཟས་ཚར་བས། ཟས་ཚར། ཡ། གཙང་མ་བཟོ་ཨ། འཕྲོ་བརླག་མ་བཏང་ཨ། བྲོ་བ་རྒྱག་ནས་ལས་འོང་དོ་ཟེར་ན་ཨ་ནི་དེ་བས་ཀྱང་འཕྲོ་བརླག་བཏང་རྩིས་མ་རེད། ཙི། ཡ་ཡ། འབྲུ་རིགས་ཆེད་དུ་མིས་དཀའ་ལས་ག་ཚད་རྒྱག་གི་ཡོད་མེད་རང་ཧ་གོ་མེད་པས། ཙི། སྤོ་ལགས་ཁྱེད་རང་ནི་ང་ཚོའི་རྒན་ལགས་དང་གཅིག་པ་གཅིག་རྐྱང་ཤག་དེ་འདྲའི་འགན་བྱེད་ལ། འོ་ཙི། དེའི་འགན་བྱེད་པ་ཟིག་མ་རེད་ད། ཐོན་ཁུངས་འཕྲོ་བརླག་བཏང་ན། འདི་ཁོར་ཡུག་ལ་ཡང་གནོད་འཚེ་བཏང་པ་དང་གཅིག་པ་གཅིག་རྐྱང་རེད་ད། ངས་འཕྲོ་བརླག་ལས་ཙམ་མ་བཏང་ན། ཕག་པ་སྙིང་རྗེ་མ་རེད། ཨ་ཙི། ཡ། འཕྲོ་བརླག་མ་བཏང་ཞིག་བཟོ་ཞིག་བཟོ་ཞིག་འདུག་གཙང་མ་བཟོ་ཞིག་ཨོ། ཨ་ཙི། སྤོ་ལགས་ཁྱེད་རང་ང་ཚོའི་སློབ་སྤྱི་ཡིན་ནའི་ལས་མི་གྲོད་ཁོག་རྒྱགས་བྱས་མི་མདོག་ཨུ་ཚུགས་རྒྱབ་བྱས་བཟོ་ལབ་ཡ་དབང་ཆ་ཡོད་མ་རེད་ད་མི། ཡ་ཡ། ཀྲུའུ་རིན་ལགས་སློབ་སྤྱི་ཞིག་དང་མ་རེད་ད། ཀྲུའུ་རིན་ལགས་ཁོར་ཡུག་སྲུང་སྐྱོབ་ཀྱི་ཕོ་ཉ་རེད། རེད་པ་ཕོ་ཉ་ལགས། ཟེར་ཞིག་ད། ཡ་ཡ། སྤོ་ལགས་ཁྱེད་རང་མདོག་གསུང་ཡས་ཡོད་ན་ཨ་མ་ལགས་ལ་ཡར་གསུངས་བཞག་རོགས་གནང་། ང་སློབ་གྲྭ་གྲོལ་བྱས་མར་སླེབས་སོང་ན་ཨ་མ་ལགས་རྩ་ནས་ཉན་གི་ཡིན། ད་ང་གཞུག་གུ་ལ་འགྲོ་ཞིག་ཡིན་འགྲོ་གི་འདུག་ཡ་བུ་མོ་དེ་ཡ་ཡ། བུ་མོ་བུ་མོ་ལྟོས་དང་། བག་ལེབ་དེ་ལམ་ཁ་ལ་ཡར་གྲུག་གྲུག་བཟོ་ཞིག་འཕྲོ་བརླག་མ་གཏོང་ཞིག་ཨོ། འདི་ཕག་པ་དེ་ཡིན། ཡང་མེད་ན། ཁྱེད་རང་བྱས་ན་ཞུ་ཨོ། བུ་མོ་དེ། མི་རྒན་པ་སྐད་ཆ་དེ་འདྲ་བཤད་མཁན་ཡོད་རེད་པས། ཀྲུའུ་རིན་ལགས་གསོལ་མཆོད་ད། ད་དྲོད་རང་དྲག་ཤོས་རེད་ཤག་ད། ད་སྤྲོད། ལའོ། མ་སྡོད་ད། ལགས་སེ། སྡོད་ད། ལའོ། ཁོར་ཡུག་སྲུང་སྐྱོབ་ཡོད་རེད་བ། འོ་ལ། དེ་ཤ་བརྙན་འཕྲིན་ནང་ཡིན་རེད་རེད། ཚགས་པར་སྒང་ལ་ཡིན་རེད། ང་ཐབ་ཚང་ནང་ལས་ཀ་ཞེ་པོ་ཅིག་ཡོད། ཨ་ནི་སློབ་གསོ་ཞེ་པོ་ཡོད་ན་འགྲིག་རེད་པས། ཨ་ལས་བཟོས་བཞེས་ད། བཟོས་བཞེས་ད། དྲང་ན་གསོལ་མགྲོན་འདི་བྱེད་ད། ཨ་ཙི་ཨ་ཙི་བུ་ཁྲིད། ག་པར། ཀྲུའུ་རིན་ལགས། ཕོར་པ་དེ་བཀྲུས་པ་ཁྲུ་ཐུབ་ན་དེ་གས་མི་ཤེས་ལ་ཉན་ཡོད་རེད་པས། གང་ཡོད་པ། ཨ་ཙི། རང་བསམ་པ་སའི་གོ་ལའི་ཆུ་རྫོགས་ཡ་ཡོད་མ་རེད་བསམ་བྱུང་བས། ཨ་ལ་འོང་པས། ཀྲུའུ་རིན་ལགས། སའི་གོ་ལའི་སྒང་གི་ཆུ་ག་པར་འགྲོ་རྒྱ། སའི་གོ་ལ་ས་དང་གོ་རེད། ཏུ་སྐོར་རྒྱབ་ཅེས་སྐོར་ད། ཀྲུའུ་རིན་ལགས། བྱས་ན་བདག་གི་ཆུ་གོ་སའི་གོ་ལའི་སྒང་ཤོད་པ། སའི་གོ་ལ་གོ་གོ་གོ་པ། དེ་ནི་བེད་སྤྱོད་བཏང་མེད་བ་དང་གཅིག་པ་མེད་བ་ན། ཆོ་མེད་པའི་སྐད་ཆ་མ་ཤོད། ཡ། དེ་ཁྲུན་འགྲིག་རེད། ཡ། ད། ནི་ན། ནོག་སུ་ཀྲུའུ་ནི་ད་ཞག་ཚི་གང་ག་དག་གི་མེད་པའི་བ་ན། རང་ལག་པས་ཤུགས་རྒྱབ་ད། ཀྲུའུ་རིན་ལགས་ཁྱེད་རང་གིས་ཁྲུས་བྱེད། ཡ། ག་རེ་ཟེར་བ་བུ་མོ་དེ། གཉིས་གཉིས་ཀྱིས་རང་ལ་གླ་སྤྲད་ཀྱི་མི་འདུག་བས། ནི་ན། གཉིས་གཉིས་ལགས་ཀྱི་ཟ་ཁང་ཁྱེད་རང་སྤྲད་ཆོག་དེ་འདྲ་ཆུ་མ་གནང་ད་འོ་ན། ཡ། ད་ངས་ཕྱིར་བལྟས་སོང་ཡ། ཡ། འདི་འགྲིག་འདུག་ཨ། འདི་འགྲིག་རེད། ཡིན་རང་དགོངས་དག་འགྲོ་གི། ཨ་ལས་འོང་པས། ཆུ་ཆེ་ཤོས་ཁོ་བཏང་ནས་བཀྲུ་གི་ད། རང་དགོངས་དག་བཀྲུས་ནས་ཆུ་ཆེ་རུ་བཏང་ཆོག་མ་ཡོང་ང་། སེ། ད་རང་གི་དགོང་མོ་ཞིག་འདུག་ཅོ། ཁོའི་གསུམ་གྱི་དམ་འདུག་གས། བྲིས་པ་ཡག་བྱུང་། ཡོ། ཁོའི་གསུམ་ད་ག་ཡོད་དོ། ག་ཚོད་སླེབས་སོང་། ཨོ། ཨ་ཅོ། 36། ཨོ། 36་རེད་པ། ཨོ། དཔེ་ལ་དཔེ་ལ་དཔེ་ལ་དཔེ་ལ། ཟླ་སྒྲོན། ལགས། འགྱིག་ཤོག་དང་འགྱིག་ཕོར་དེ་ག་ཚོད་བེད་སྤྱོད་བཏང་ན། ཁོར་ཡུག་ལ་གནོད་འཚེ་ག་ཚད་བཟོ་མ་རེད། ཟི་ཀྲུའུ་རིན་ལགས་ནི་ཨ་ཀོང་ཇོའི་ཟ་ཁང་ནང་ལ་ཡང་མ་ཟད་པའི་ཆུ་ལོག་ག་འདྲ་ཞིག་འགྲོ་གི་རེད། ཡ། ངའི་བསམ་པ། ཟ་ཁང་དེ་ནང་ལ་གོ་རྟོགས་མཐོ་ཤོས་རང་རེད་བསམ་བྱུང་། དངོས་གནས་རང་ག་ཆུ་ལུད་འདུག་བ། ཙི། ཅོ། གཞན་ཅོ་རམ་པ་སྐྱིད་ཟེར་དང་ངས་ཅོ་ཅོ་རམ་པ་སྐྱིད་ནང་བླུགས། ཅོ་ཞིང་ཁ་རོགས་པའི་བུ་དེ་ཡོད་མ། དེ་རིང་གོ་རྟོགས་ཁྱོན་བྱུང་མ་སོང་། ང་མགྱོགས་པོ་སྤྲོད་དང་མ། ཡོ་ཡོ་ཅོ་ཡོ། ཨོ་ཡ། ཨ་མོ། ཡོ་ཡོ་ཨ་ཅོ། བྱེ་མ་འགྱིག་ཤོག་བེད་སྤྱོད་མ་བཏང་ཨ། ཨ་ཟི་ཀྲུའུ་རིན་ལགས་ནི། ཟླ་སྒྲོན། ལགས། དངོས་གནས་ཡིན། རྗེས་མ་འགྱིག་ཤོག་དང་འགྱིག་ཕོར་དེ་གས་དངོས་གནས་བསྒྱུར་བཅོས་བྱེད་དགོས་འདུག་བ། ཀྲུའུ་རིན་ལགས། བྱས་ན་ཀྲུའུ་རིན་ལགས་ཁྱེད་རང་གིས་ཨ་ཅག་གཉིས་གཉིས་ལགས་ལ་ཡ་ཆུ་ལོག་འཁྱེར་འགྲོ་ཡ་ཁ་ལག་ཤིང་ཕོར་ལྕགས་ཕོར་དངུལ་ཕོར་ནང་བླུགས། དེ་ནས་ལྟོ་ཕད་ནང་བླུགས་ཅིག་འཁྱེར་འགྲོ་ཡ་བཟོས་གསུངས་དང་། ང་ཚོས་ད་ག་བྱས་འོ་མ་རེད། ཏག་ཏག་རེད། ཤོག་གུའི་ཕོར་པའི་ནང་བླུགས་ན་འགྱིག་ཤོག་ལས་དྲན་གི་རེད་བ། ཟི་ཀྲུའུ་རིན་ལགས། ད་དེ་ཚོ་ང་ཤེས་བྱས་ཆོག་ག་རོགས་རེད། ཨ་ཅག་གཉིས་གཉིས་ལགས་གསུངས་ན་ད། གཉིས་གཉིས་ལགས། གཉིས་གཉིས། ཀྲུའུ་རིན་ལགས། ཨ་ཅག་གཉིས་གཉིས་ལགས་ཀྲུའུ་རིན་ལགས་རང་གཡོལ་ཡག་ཆེད་དུ་ཉི་མ་ཁ་ཤས་ཇ་ཁང་ནང་ལ་སླེབས་མ་སོང་ཨ། ཨ། ཨོ། བྱས་ཙང་བུ་མོ་ཟླ་སྒྲོན་ང་བསྡད་འདོད་ས། ཀྱག་ཀྱག་བྱས། གཉིས་གཉིས་ལགས། གཉིས་གཉིས་ལགས། འོ་ཙི་ཀྲུའུ་རིན་ལགས། ཞོགས་ཀས་སྔ་ས་བྱུང་ང་ལ་ཡར་ཕེབས་དང་གསོལ་ཇ་ཚར་སོང་། མེད་མེད་མེད་མེད། ང་ཞོགས་ཇ་ཆེད་དུ་མེད་ད། ང་ཁྱེད་རང་བྱས་རྗེས་ལས་གལ་ཆེན་པོ་ཞིག་ཡོད། ལས་ག་རེ་ཡོད་ནའི་ཁ་པར་སྐྱོན་དང་ད་ག་རེ་བ། ཨ་ཙི། འདི་ཁ་པར་ནང་བཤད་ན་ཡོང་མི་འདུག་ཨ། ཨ་ལས། བྱས་ན་ཁྱེད་རང་ཆེད་མངགས་ཕེབས་རྗེས་དོན་དག་གལ་ཆེན་པོ་རེ་ཞུས་པས། ཁྱེད་རང་ཚལ་ཞིག་ག་ཐོན་གྱི་ཡིན་པས། ཨོ་ཡིན་ལ། ཞོགས་ཀས་ཉོ་ག་ཕྱིན་ན་ཚལ་སོས་པ་ཡག་པོ་ཞིག་རག་གི། ཏག་ཏག་བྱས་ན། མོ་ཊ་བཏང་མཁན་ཡིན་པས། ཡིན། ཨ་ཙི། མོ་ཊ་ཕ་གིར་བཞག་ཡོད། ཁྱེད་རང་དབུར་དེ་ཡིན་འགྲོ། མོ་ཊ་བཏང་ཐལ་ན་མོ་ཊའི་རྡོ་དེ། ལྷག་པར་དུ་མཁའ་རླུང་ལ་ཡང་གནོད་འཚེ་ག་ཚད་ཡོད་ན་ཁྱེད་རང་མཁྱེན་གྱི་མེད་པས། ཨ་ལས་ཧ་གོ་སོང་ཙི། ཁོར་ཡུག་སྲུང་སྐྱོབ། ཡིན་མ་བྱུང་། ད་ཡིན་ནའི་ཚལ་མང་པོ་སོང་ཙང་མོ་ཊ་མ་བཏང་ན་རང་གར་ཞིབ་ཅིག་འགོར་རེད། ངས་འཁོར་གསུམ་རྐང་འཁོར་གྲ་སྒྲིག་བྱས་ཡོད་ད། དུས་ཚོད་འགྱངས་མ་ཡོང་། ཨོ་ཙི། ཀྲུའུ་རིན་ལགས། རྐང་འཁོར་བཏང་བྱས་ཕྱིན་ན་དངོས་གནས་གཟུགས་པོ་ཅུང་ད་ལྟ་ཡག་པོ་ཡོད་ད། གཙོ་བོ་དེ་ ཁོར་ཡུག་སྲུང་སྐྱོབ། རེད་རེད། ད་ཡིན་ནའི་ང་མོ་ཊ་བཏང་བྱས་མ་ཕྱིན་ན་དུས་ཚོད་ཞེ་པོ་ཅིག་ལས་རེད། ཨ་ཙི། ཁྱེད་རང་ནི་ང་ལས་ཐུགས་ཡིད་ཞིག་མི་འདུག་བས། ཕེབས་ཕེབས་ཕེབས་ཕེབས། མ་རེད་ཀྲུའུ་རེན་ལགས། རྐང་འཁོར་བཏང་ན་ཞེ་པོ་ སྣང་དག་མ་སྣང་དག་མ་ཕེབས་ཕེབས་ཕེབས། སྣང་དག་ཞིག་མ་རེད། བུ་ཁྲིད། བུ་ཁྲིད། ར་ཚལ་དེ་གས་མ་སྤྲོད་ཚེ་ཀོན་ཀྲུའུ་ལ་ཡར་སྤྲད་ཆོག་ག་དེ་ཉན་མེད། ཨོ་ལེ་ནན་པས་དོ། ཨ་ནི། ད་གིན་ནས་ཨ་ཅག་གཉིས་ལ་ཕྱི་ལ་ཕྱིན་མ་སོང་། ཨོ། ད་དུང་སླེབས་མཁན་མི་འདུག་ཨ་ནི། ཨ་ནི། དེ་ནི་ཚལ་བ་ཡང་ང་སུ་རྫུ་འཕྲུལ་རྒྱག་པ། ཚལ་མེད་བཟོས་ལ། ལྟོས་དང་། རང་གི་ཨ་ཅག་གཉིས་ཁ་པར་རྒྱབ་དང་། ཨ་ལེ་ཨ་ཅག་ཟླ་སྒྲོན་གྱིས་ད་གིན་ནས་ཁ་པར་དྲེག་པ་བརྒྱབ་སོང་། ཨོ། ལེན་མཁན་མི་འདུག་ཨ་ན། ཨ་ནི་རང་འདུག་ཚེ་ཉིན་སྐྱེལ་བྱས་དེ་ཉན་མེད། ཡིན་ན། ཨ་ཅོ་རང་ལ་ཉི་མ་སྐྱེལ་འདས་ནོ་ན། ག་རེ། སྒོའི་ཀ་འདི་སྐྱོ་བ་ཞིག་དགོས་པས་ཨ། སོ་རེ་བམ་འདི། ང་དེ་ཐབ་ཚང་ནང་ལས་ཀ་ག་ཚོད་བྱེད་འདུག་ཨ་ཅག་གཉིས་གཉིས་ག་པར་ཕྱིན་པ་ཡིན་ན། ཧ་གོ་སོང་ངས། ཧ་གོ་སོང་། ཕལ་ཆེར་ལམ་ཁ་ག་གནས་ཚུལ་སོང་འདྲི་ཁྱེར་ལྷག་ཡོད་ཀྱི་མ་རེད། ཚིག་གྲོ་ཐོས། ག་བ་སུ་ཀྱང་། ཏོག་མ་ལ་ཏོག་ད་དོ་ཤེ། ང་རང་ཚོ་མི་གཅིག་ཟ་ཁང་ནང་བསྡད། མི་གཉིས་ཟ་ཁང་འགྲོ། འོ་པས་འགྲོ་འགྲོ། ཨ་ལེ་ཁྱེད་རང་གཉིས་བསྡད་འདུག་ཤིག་ནས། ཁྱེད་གཉིས་ཡིན་ནོ་ཨ་ཁྱང་པར་རུ་ཡིན་ནོ་ཨ། ཡ་མེད་འདུག་བྱས་དང་། རི་རང་བསྡད། ད་དྲོད་གཉིས་འགྲོ་འགྲོ། ཨ་ལ་གོ་ཆོད་ཨ་ལ་གོ་ཆོད་ཨ། ཨ་ཅག་ད་དྲོད་རང་བསྡད། ཨ་ཅག་གཉིས་འགྲོ་བ་ན། ང་རང་ད་འགྲོ་མེད་ད་བ། ག་བ་ཡིན། ཨ་ཅག་གཉིས་ཨ་ཅག་གཉིས་ལ། ཨ་ཅག་ཨ་ཅག་གཉིས་ལ། ཨ་ཅག་ཁྱེད་ཚོ་ཤེས་པོ་བྱས་ལས་ཚད་མེད་ད། འོ་ད་ལ། ཨ་ཅག་ཁ་པར་ག་ཚོད་སོང་ག་ཚོད་ཞིག་ནས་བཅད་དུ་ཇུས་དང་། ཁ་པར་གློག་དེ་རྫོགས་སོང་། ཨ་ཅག་ཨ་ཅག་རང་ཚལ་ཉོ་བ་ཕྱིན་པ་ཡང་ཚལ་བཏགས་པ་ཕྱིན་པ། ད་ཡིན་ན་ང་ནི་ཁོར་ཡུག་སྲུང་སྐྱོབ་ཀྱི་སྲས་པ། ཀྲུའུ་རིན་ལགས། ད་ཡིན་ན། ཁོས་ཆུ་བེད་དེ་ལོས། ཀྲུའུ་རིན་ལགས། ད་ང་ནང་ལོགས་ལ་ཕོར་པ་བཀྲུས་ནས་བསྡད་དུས་ཨ་མཆོག་སུ་ལ་ཝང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 ་སུ་བང་གོ་ནང་བཞིན་མ་གསུང་རོགས་གྱིས། ཀོ་ཆི། ཀྲུའུ་རིན་ལགས། ཐབ་ཚང་ནང་ལ་ཕྱི་མི་འཛུལ་བྱུང་མ་རེད་ད། ང་ལས་ཀ་བྱེད་དུས་ཙམ་པ་སུན་པོ་མ་བཟོ་རོགས་གནང་། ཀོ་ཆི། ཀྲུའུ་རིན་ལགས། རྗེས་མ་ང་ག་རེ་གསུང་ནས་དྲིས་པ། ད་ཡིན་ནའི་ཀོན་ཀྲུའུ་ལ་ཡ་རྙོག་དྲ་ཅི་ཡང་མ་བཟོས་ཨ། ཀོ་ཁི། ཀྲུའུ་རིན་ལོ། ད། ཉིན་ཉིན་ལགས། ད་ཁྱེད་རང་བཀའ་མོལ་ནག་པོ་ག་ཚད་གསུང་ཡ་ཡིན་ན་གསུང་རོགས་གནང་། དེ་རིང་བྱེད་སྟངས་འདིས་ཏོག་ཙམ་མ་ཤེས་ཁྱེད་རང་གི་ཟ་ཁང་ལ་ཡ་གྱོང་གུད་ཆེན་པོ་བཟོ་འགྲོ་ཡིན་ད། ཁྱེད་རང་གི་གནང་སྟངས་ད་ནོར་ཡོད་མ་རེད། ང་ཚོས་བསམ་ཤེས་ཐུབ་ཀྱི་ད། ཀོ་ཁི། འདུག་ལྟ་དུས། ངས་ཇི་ལྟར་ཁ་ཤས་ཏོག་ཙམ་ཐལ་དྲགས་ཡོད་པ་རེད། སྐུ་ཚེ་ཞུ། ཁ་སང་ཁྱེད་རང་གིས་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་གསུངས་པ་ནས་བྱས། ང་ཚོའི་ཟ་ཁང་གི་ལས་མི་ཡོངས་རྫོགས་ལ་ཡང་ཕན་ཐོགས་ཞེ་པོ་ཅིག་བྱུང་བ་ལ། ཉི་མ་སང་ཉིན་ནས་ཚལ་འཕྲོ་བརླག་བཏང་མེད། ཉི་མ་སང་ཉིན་ནས་འགྱིག་ཕོར་བེད་སྤྱོད་གང་ཡང་བྱེད་ཀྱི་མེད། ཉི་མ་སང་ཉིན་ནས་བྱས་ཆུ་ཁོག་འཕྲོ་བརླག་ཅི་ཡང་གཏོང་གི་མེད། ཨ་ཡེ་ཀྱེ། སྟབས་ཡག་ཁྱེད་རང་ང་སང་ཞོགས་སྔ་པོ་ནས་ཡོང་གི་ཡིན་ད། ལགས། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། དོན་ སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ།